འོ་ལགས་སོ། འོ་ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་སྒྲ་སྡེ་སུམ་ཅུ་པའི་གཞུང་ལུགས་འཆད་ཁྲིད་ཉི་མ་དྲུག་པ་དེ་རེད། ད་ཉི་མ་དྲུག་པ་འདི་གི་སྐབས་ལ་ཏོག་ཙམ་གནས་ཚུལ་གལ་ཆེན་པོ་འདྲ་པོ་ཁ་ཤས་ཅིག་ཞུ་ཡ་ཡོད་རེད་ལ། ཨ་ནི་གཙོ་བོ་འགྲོ་ཡ་དེ་དབྱིག་ལྡན་གྱི་རྣམ་དབྱེ་སྐོར་ལ་འགྲོ་ཡ་རེད། ད་དེ་ཡང་ང་ཚོས་གཞི་བཞག་བྱས་ནས་ངས་སྐར་མ་5འི་ནང་ལ་མདོར་བསྡུས་ཅིག་མར་ལབ་ཀྱི་ཡིན། སུམ་ཅུ་པ་གི་བརྗོད་བྱ་དེ་ཕྲད་དང་རྣམ་དབྱེ་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཅིག་རེད། སུམ་ཅུ་པ་སྦྱངས་སྦྱངས་སྦྱངས་ཕྲད་དང་རྣམ་དབྱེ་སྦྱང་མ་ཤེས་ན་ད་སུམ་ཅུ་པ་སྦྱངས་པའི་སྦྱང་གོ་མ་ཆོད་པ་འདྲ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་སུམ་ཅུ་པའི་བརྗོད་བྱ་གཙོ་བོ་དེ་ཨ་ནི་ཕྲད་དང་རྣམ་དབྱེ་དེ་རེད། ཕྲད་དང་རྣམ་དབྱེ་དེ་སྦྱངས་པ་བྱས་པ་ལ་ག་འདྲས་སྦྱང་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་ཕྲད་ཀྱི་གོ་དོན་རྣམ་དབྱེ་གི་གོ་དོན་སྦྱངས་པ་གཅིག་པོ་གཅིག་གིས་ཞེ་དྲག་གི་ཕན་ཐོགས་ཡོད་མ་རེད། ད་བེད་སྤྱོད་ཆེ་ཤོས་དེ་དེབ་ག་འདྲས་ཅིག་ཀློག་གི་ཡིན་ནའི་དེ་འདྲས་ཅིག་ལ་ཚིག་ག་འདྲས་ཅིག་མཐོང་གི་ཡོད་ན་ཡང་དེ་གི་ཕྲད་དེ་ངོས་འཛིན་བྱེད་ཡ་དང་དེ་གི་ཕྲད་དེ་རྣམ་དབྱེ་ག་རེ་རེད་ངོས་འཛིན་བྱེད་ཡ། དཔེ་ད་ང་ཚོ་དཔེ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་འདྲ་པོ་ཅིག་དེ་འདྲས་ཅིག་སྐྱོར་བའི་དབང་དུ་བཏང་པ་ཡིན་ན་ཡང་དེ་གི་ནང་ལོགས་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཞེས་པའི་དང་སྒྲ་དེ་ག་རེ་རེད་ཤག་ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བའི་དུ་སྒྲ་དེ་ག་རེ་རེད་ཤག་དེ་ཡན་ཆད་ནས་བསམ་བློ་བཏང་ནས་འགྲོ་ཡ་དེ་ཐུགས་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་ཡིན། ད་དེ་ཡང་ད་ལྟ་ང་ཚོ་སྐབས་སུ་བབས་པ་འདི་ཨ་ནི་སུམ་ཅུ་པའི་གཞུང་འདི་མར་བཤད་ཡོང་དུས་ཙམ་པ་ལ་ད་ཀླད་ཀྱི་དོན་དང་གཅིག་གཞུང་གི་དོན་མཇུག་གི་དོན་ཟེར་ནས་ཡོད་རེད་བ། དེའི་ནང་ལོགས་ནས་དང་པོ་དེ་ལ་མཆོད་པ་བརྗོད་པའི་གི་རྣམ་གཞག་དེ་ཡོད་རེད། མཆོད་པ་བརྗོད་པ་དེ་ལ་བཞིའམ་ལྔ། དེ་ནས་དེའི་གཞུག་གུ་དེ་ལ་བརྩམ་པ་དམ་བཅའ་བ། བརྩམ་པ་དམ་བཅའ་བའི་ཚིག་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་རྒྱུ། བསླབ་པ་ཀུན་གྱི་གཞི་འཛིན་བྱེད། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་རྒྱུ། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་ཏེ། ད་ག་རེ་ཐམས་ཅད་ལོ། ནང་པའི་གི་བསླབ་པ་གསུམ་ཡིན་ན་ཡང་ཡི་གེ་ལ་ཐུག་གི་ཡོད་པ། ཨ་ནི་ཕྱི་རོལ་པའི་རིག་བྱེད་བཞི་པོ་ཡིན་ནའི་ཡི་གེ་ལ་ཐུག་གི་ཡོད་པ། བརྗོད་པ་ཅིག་ཡིན་ནའི་ཡི་གེ་ལ་ཐུག་གི་ཡོད་པ་དེ་རྣམ་གཞག་དེ་ཤེས་རྒྱུ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཐོག་ནས་དགོས་སོགས་ཆོས་བཞི་བསྟན་གྱི་ཡོད་པ་དང་། དེ་ཡང་རྣམ་གཞག་མར་ཐུག་སྟངས་དེ་བཤད་ཡོང་དུས་ཙམ་པ་ལ་ཡང་ང་ཚོ་དཔེ་ཆ་ལྟ་མཁན་ཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཅིག་དེ་འདྲ་བའི་གསུང་རབ་དང་བསྟན་བཅོས་དང་བཀའ་དེ་གས་དེ་ཨ་ནི་སྒྲ་ལ་མར་ཐུག་སྟངས་དང་ཡི་གེ་ལ་མར་ཐུག་སྟངས་དེ་བཤད་ཡོང་དུས་ཙམ་པ་ལ་མཚམས་རེ་མཚམས་རེ་ལ་ཡང་ང་ཚོ་བཀའ་དང་བསྟན་བཅོས་དེ་གས་དེ་ཨ་ནི་འདུ་བྱེད་རྒྱུའི་ཤེས་པས་བསྡུས་པ་ཡིན་ཟེར་ཡ་དང་སྒྲ་ཡིན་ཟེར་ཡ་འདྲ་པོ། ལྡན་མིན་འདུ་བྱེད་ཡིན་ཟེར་ཡ་དང་འདོད་ཚུལ་མི་འདྲ་བ་མང་པོ་ཡོད་རེད་བ། ང་ཚོ་གསེར་ཕྲེང་དེ་གས་དེ་གི་ནང་ལོགས་ནས་འདུ་བྱེད་རྒྱུའི་ཤེས་པས་བསྡུས་པ་ཡིན་ཟེར་ཡ་འདྲ་པོ་དེ་འདྲས་ལབ་འོང་དུས་དེ་གས་དེ་ཡོངས་སུ་རྫོགས་པ་དེ་ཡི་གེ་ལ་ཐུག་སྟངས་འདྲ་པོ་དེ་ཡང་འགྲེལ་བཤད་འདྲ་པོ་རྒྱབ་ཐུབ་པ་འདྲ་པོ་ཅིག་བཟོ་དགོས་ཡོད་ས་རེད། དེའི་དགོས་སོགས་ཆོས་བཞི་བསྟན་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་ད་རྩ་བའི་གི་མར་དངོས་གཞི་བཤད་ཡོང་དུས་ཙམ་པ་ལ་དོན་ཚན་མི་འདྲ་བ་གཉིས་རེད་བ། ཨ་ནི་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་དང་ཟེར་བ། ཨ་ནི་ཚིགས་བཅད་གྲོལ་བའི་མན་ངག་བཤད་པ་ཟེར་ནས་གཉིས་ཡོད་རེད་བ། དེའི་ནང་ལོགས་ནས་སྦྱར་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་བ་དེའི་ནང་ལོགས་ལ་ཡང་ས་བཅད་མི་འདྲ་བ་གཉིས་ཡོད་རེད་བ། སྦྱར་བྱ་ཡི་གེ་གི་རྣམ་གཞག་གི་ནང་ལོགས་ནས་ཡི་གེ་གི་ཨ་ནི་སྐོར་བཤད་པ་དང་ཡི་གེ་གི་རྣམ་གཞག་བཤད་པ་དང་ཨ་ནི་མིང་ཚིག་གི་འཇུག་པ་བསྟན་པ་ཟེར་ནས་གཉིས་ཡོད་པ་བྱས། ཡི་གེ་གི་རྣམ་གཞག་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་དབྱངས་གསལ་བྱེད་སྔོན་འཇུག་རྗེས་འཇུག་དེ་གས་དེ་སྟོན་པ་བྱས། ཡང་འཇུག་དང་ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས་ཝ་ཟུར་དང་བཅས་པ་དེ་འདྲའི་བཤད་མེད་པ་དེ་དངོས་གནས་དྲང་གནས་ཏོག་ཙམ་ཕངས་པོ་འདྲ་བོ་ཅིག་རེད། གལ་སྲིད་ཐོན་མི་སམ་བྷོ་ཊ་གི་བསྟན་བཅོས་གཞན་དྲུག་ལྷག་ཅིག་ཡོད་པ་ཡིན་ན་དེ་ཚོ་ནང་ལོགས་ལ་གཅིག་བྱས་ན་གསལ་གྱི་ཡོད་འགྲོ། དེ་མ་གསལ་བ་དེ་གི་རྐྱེན་བྱས་ནས་ད་ལྟ་བར་དུ་ང་ཚོ་ཡི་གེ་བྲི་དུས་སྐབས་ལ་མི་མཐུན་ས་ཆེ་ཤོས་འདྲ་པོ་དེ་ཡང་འཇུག་གི་རྣམ་གཞག་དེ་དང་། ཨ་ནི་ཡ་བཏགས་ར་བཏགས་ལ་བཏགས་དེ་ཚོ་ག་འདྲས་བཞག་དགོས་ཀྱི་ཡོད་མེད་སྐོར་ལ་གསལ་བོ་མ་ཆགས་པ་དང་། ཝ་ཟུར་གྱི་རྣམ་གཞག་དེ་གའི་གསལ་བོ་མ་ཆགས་པ་དེ་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེ་རེད། མིང་ཚིག་གི་འཇུག་པ་བསྟན་པ་ཟེར་ཡ་དེ་ལ་ས་བཅད་ད་ས་བཅད་གལ་ཆེ་ཤོས་འདི་གཉིས་དེ་རེད། ས་བཅད་གཉིས་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཚིག་ཕྲད་རྐྱང་པ་བཤད་པ་ཟེར་ནས་ས་བཅད་གཉིས་རེད། དེ་ལ་སི་ཏུ་པཎ་ཆེན་གྱི་ས་བཅད་བགོ་བཤའ་རྒྱག་སྟངས་བྱས་པ་ཡིན་ན། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་ས་བཅད་མི་འདྲ་བ་གཉིས་བཤད་པ་རེད། རང་ལུགས་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ས་བཅད་བགོ་སྟངས་བྱས་པ་ཡིན་ན། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་དང་ཨ་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར་བྱས་ནས་ས་བཅད་མི་འདྲ་བ་གཉིས་ཀྱི་ཐོག་ནས་འདུག་སེ་དྲངས་པ་རེད། དེའི་ནང་ལོགས་ནས་ད་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་ཡས་དེ་གི་ནང་ལོགས་ནས་དང་པོ་ང་ཚོ་ག་རེ་སྦྱངས་པ་རེད་ཟེར་དུས་ཨ་ནི་རྫོགས་ཚིག་སྐོར་ལ་སླར་བསྡུ་སྐོར་ལ་སྦྱངས་པ་རེད། དེ་འདྲ་ཡིན་པ་ཡིན་དུས་གཞུང་རྩ་བའི་ནང་ལོགས་ལ་སླར་བསྡུ་ཟེར་ནས་གསུངས་པ་རེད། སྨྲི་ཏི་ཛྙཱ་ན་ཀིརྟི་གི་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་ཡ་དེ་ལ་ཟླ་བསྡུ་ཟེར་ནས་གསུངས་པ་རེད། ཡོངས་གྲགས་ལ་ཡ་རྫོགས་ཚིག་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་ཚོ་ང་ཚོ་ཞུས་ཚར་བ་ཡིན། དེའི་གཞུག་གུ་དེ་ལ་ལ་དོན་གྱི་རྣམ་དབྱེ་དེ་སླེབས་པ་རེད། ལ་དོན་གྱི་རྣམ་དབྱེ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གཉིས་བཞི་བདུན་པ་དེ་ཉིད་ཚེག་བར་ལ་སྒྲ་ཡིན་ཟེར་ནས་རྩ་བའི་གི་ནང་ལོགས་ལ་དེ་གསུངས་བྱས་ནས་གང་ལྟར་ཨ་ནི་ལ་དོན་གྱི་འཇུག་སྟངས་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚེག་བར་དང་བཅས་པ་ལ་འཇུག་སྟངས་ཆ་ཚང་ཅིག་ཞུས་ཚར་བ་རེད། ད་ངས་ཡང་བསྐྱར་འདི་སྒང་ལ་སྤྲོས་བཤད་ཞེ་དྲག་མེད་པའི་ཐོག་ནས། ཨ་ནི་ད་དེ་རིང་ང་ཚོ་འགྲོ་ཡ་དེ་གཙོ་བོ་དེ་དབྱིག་ལྡན་གྱི་རྣམ་དབྱེ་དེ་ལ་རེད། དབྱིག་ལྡན་གྱི་རྣམ་དབྱེ་སྐོར་ལ་མ་བཤད་པའི་གོང་དེ་ལ་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། སུམ་ཅུ་པའི་རྩ་བའི་ནང་ལོགས་ལ་ཕྲད་དེ་ཚོ་བསྟན་སྟངས་དེ་དང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཕྲད་བསྟན་སྟངས་དེ་ལ་ཏོག་ཙམ་མི་འདྲ་བ་ཡོད་རེད། ག་རེ་ཡོད་རེད་ཟེར་འོང་དུས། སུམ་ཅུ་པའི་རྩ་བའི་ནང་ལོགས་ལ་ཕྲད་དེ་གས་དེ་མར་ངོས་འཛིན་བྱེད་འོང་དུས་སྒྲ་སྦྱོར་ཡོད་ས་དེ་ཧ་ལམ་གཉིས་མ་གཏོགས་ཡོད་མ་རེད། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཕྲད་གཞན་དབང་ཅིག་ཡིན་ན་ཁྱོད་ལ་སྒྲ་སྦྱོར་ཡོད་པས་ཁྱབ་རེད། བསྟན་ཡོད་པས་ཁྱབ་ཟེར་དགོས་རེད། སྒྲ་སྦྱོར་སྤྱིར་བཏང་ད་ཡོད་པས་ཁྱབ་ཡ་ཡིན་རུང་སྒྲ་སྦྱོར་བསྟན་ཡོད་རེད། བསྟན་ཚོད་ཀྱི་དབང་དུ་བྱས་ན། རྩ་བ་སུམ་ཅུ་པའི་གི་ནང་ལོགས་ལ་སྒྲ་སྦྱོར་བསྟན་ཡོང་དུས་ཙམ་པ་ལ་ལ་དོན་གྱི་སྐབས་ལ་སྒྲ་སྦྱོར་ཕྲན་བུ་ཅིག་བསྟན་ཡོད་རེད། དབྱིག་ལྡན་གྱི་སྐབས་ལ་སྒྲ་སྦྱོར་བསྟན་གྱི་རེད་ད་དེ་རིང་། སྒྲ་སྦྱོར་བསྟན་གྱི་རེད་མ་གཏོགས་ལྷག་བཅས་འདྲ་པོ་རྒྱན་སྡུད་འདྲ་པོ་འོ་དེ་གས་ཀྱི་ཐད་ལ་སྒྲ་སྦྱོར་རྩ་བ་ཉིད་ནས་བསྟན་གྱི་མ་རེད། ད་དེ་གས་དེ་ཡང་དཔྱད་པ་བྱེད་ཡ་འདྲ་པོ་ཨ་ནི་སྒྲ་སྦྱོར་བསྟན་མ་བསྟན། ཕྲད་གཞན་དབང་ཅིག་ཡིན་ན་ཁྱོད་ལ་སྒྲ་སྦྱོར་ཡོད་པས་ཁྱབ་ཀྱི་རེད་བ། སྒྲ་སྦྱོར་ཞེས་པ་དེ་ནི་རྗེས་འཇུག་གང་དང་གང་གི་རྗེས་སུ་ཕྲད་གང་དང་གང་སྦྱོར་དགོས་དང་མི་དགོས་ཀྱི་རྣམ་གཞག་དེ་ལ་སྒྲ་སྦྱོར་ཟེར་བ། ཕྲད་གཞན་དབང་ཅིག་ཡིན་ན་ཁྱོད་ལ་སྒྲ་སྦྱོར་ཡོད་པས་ཁྱབ། ཕྲད་རང་དབང་ཅིག་ཡིན་ན་ཁྱོད་ལ་སྒྲ་སྦྱོར་མེད་པས་ཁྱབ་རེད་བ། དེ་འདྲ་ཡིན་པ་ཡིན་དུས་སུམ་ཅུ་པའི་རྩ་བའི་ནང་ལོགས་ལ་སྒྲ་སྦྱོར་བསྟན་པ་དེ་ལ་གཉིས་རེད། ལ་དོན་གྱི་རྣམ་དབྱེ་དེ་དང་དབྱིག་ལྡན་གྱི་རྣམ་དབྱེ་གཉིས་ལ་མ་གཏོགས་སྒྲ་སྦྱོར་མེད་པ་འདྲ། དེ་ཡང་གནད་འགག་འདྲ་པོ་རྡོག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 ་ཤེས་ཡ་འདྲ་པོ་གལ་ཆེན་པོ་གཅིག་རེད། ད་ང་ཚོ་དེ་རིང་སྐབས་སུ་བབ་པ་དེ་ལ་ཡང་དབྱིག་ལྡན་གྱི་རྣམ་དབྱེ་དེ་མ་ཞུས་པའི་གོང་དེ་ལ་ངས་ཁྱེད་རྣམ་པ་ཚོ་ལ་འདི་གཅིག་ཞུ་དགོས་བསམ་བྱུང་། འདི་དཔེ་གལ་ཆེན་པོ་ཞེ་དྲག་ཡིན་ཙང་ངས་སྐར་མ་5་ཙམ་གཅིག་གི་རིང་ལ་འདི་གཅིག་ཞུ་གི་ཡིན། ཁ་སང་ང་ཚོ་ར་སྒྲ་སྦྱར་མ་སྦྱར་གྱི་ཐོག་ནས་ངས་དཔྱད་པ་ཕྲན་བུ་ཅིག་ཞུས་པ་ཡིན། ད་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཡོངས་གྲགས་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་ཡི་གེ་དག་པོ་ཀློག་ཟེར། ཡི་གེ་ཡག་པོ་ཀློག་ཟེར་དུས་ཙམ་པ་ལ་ངས་ར་འབྲི་དགོས་རེད་ཟེར་ནས་ཞུས་ཡིན་པ། ཡི་གེ་ཡག་པོར་ཀློག་ཟེར་ནས་ཡག་པོར་ཀློག་གཙང་མར་བཟོ། གཙང་མར་ཉར་ཟེར་ལབ་དགོས་རེད། ཁང་པ་གཙང་མར་ཉར་ཟེར་ལབ་དགོས་རེད་མ་གཏོགས་ཁང་པ་གཙང་མ་དེ་ཉར་ལབ་ཡ་འདྲ་བོ་དེ་འདྲ་ལབ་ཡ་ཡོད་མ་རེད། ཁང་པ་གཙང་མ་ཉར་ལབ་ན་ཁང་པ་གཙང་མ་དེ་ཉར་བསྡད་པའི་བཟོ་འདྲ་ཞིག་གོ་འགྲོ་གི་རེད། ཁང་པ་གཙང་མར་ཉར་ཟེར་ན་ཁང་པ་དེ་ཉར་ཡ་བྱས། ཁོ་ཉར་སྟངས་དེ་གཙང་མ་བྱས་ནས་ཉར་བ་གོ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་ང་ཚོ་པའི་གཞུང་ལུགས་ནང་ལོགས་ལ་ཚུར་རྒྱ་ཆེ་ནས་སླེབས་པ་ཡིན་ན་ཡང་། དཔེར་ན་ཆ་བཞག་གི་ཡིན་ན་ཨ་འདྲས་འདྲ་བོ་དེ་འདྲ་ཡོང་གི་འདུག་དཔེ་ཆ་ནང་ལོགས་ལ་ཡིན་ན། ཨ་ནི་ཕྱིན་ཅི་ལོག་སྣང་བ། ཕྱིན་ཅི་ལོག་སྣང་བ་དང་ཕྱིན་ཅི་ལོག་ཏུ་སྣང་བ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་ས་རེད་བ། ཨ་རེད། ཕྱིན་ཅི་ལོག་སྣང་བ་དང་ཕྱིན་ཅི་ལོག་ཏུ་སྣང་བ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད། དཔེར་ན་ཕྱིན་ཅི་ལོག་གཞི་གྲུབ་རེད་བ། གཞི་གྲུབ་པ་ཡིན་ཙང་སངས་རྒྱས་ལ་སྣང་གི་རེད་བ། སངས་རྒྱས་ལ་ཕྱིན་ཅི་ལོག་ཨ་སྣང་ཟེར་དུས་ཙམ་པ་ལ་ད་དེ་ཚིག་དེ་ཡང་ཁྱད་མཚར་འདྲ་ཅིག་ད་ཆགས་ས་རེད་ད། ཕྱིན་ཅི་ལོག་གཞི་གྲུབ་ཀྱི་ཡོད་པ་ཡིན་ན་སངས་རྒྱས་ལ་སྣང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ལ་ཕྱིན་ཅི་ལོག་སྣང་སྟེ་ཕྱིན་ཅི་ལོག་གཞི་གྲུབ་པའི་ཕྱིར། སངས་རྒྱས་ལ་ཕྱིན་ཅི་ལོག་ཏུ་མ་སྣང་། ཕྱིན་ཅི་ལོག་ཏུ་སྣང་ཟེར་ན་ལོག་པར་སྣང་བ་རེད། ད་ཅིག་དོན་དང་མི་མཐུན་པར་སྣང་བ་རེད། དེ་འདྲ་ཡིན་ཙང་མི་སྣང་ཟེར་བྱས་ནས་ཕྱིན་ཅི་ལོག་སྣང་། ཕྱིན་ཅི་ལོག་ཏུ་མ་སྣང་ཟེར་བྱས་ནས་ཡང་ར་འདི་ལ་དོན་གྱི་ཕྲད་དེ་གི་ཞེ་དྲག་གི་ནུས་པ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་འདི་འདྲའི་ནང་ཅིག་ནང་ལ་གཉིས་སྣང་ནུབ་པ་ཟེར་ཡ་ཅིག་རེད་བ། ཨ་ནི་གཉིས་སྣང་ནུབ་པ་སྣང་བ་དང་གཉིས་སྣང་ནུབ་པར་སྣང་བ་གཉིས་ལ་ཁྱད་པར་དཔེ་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། རྟོག་པ་དེ་གས་དེ་ལ་གཉིས་སྣང་ནུབ་པ་ཨ་སྣང་ཟེར་ན་སྣང་རེད་བ། སྣང་ཆོག་གི་རེད་བ། གཉིས་སྣང་ནུབ་པ་འཛིན་པའི་འཛིན་པ་ཡོད་རེད་བ། གཉིས་སྣང་ནུབ་པ་ཟེར་མཁན་དེ་སྣང་གི་རེད་བ། ང་ཚོ་ལེགས་བཤད་སྙིང་པོ་གི་ནང་ལོགས་ལ་ཡང་དེ་གས་དེ་གཉིས་སྣང་ནུབ་པའི་རྣམ་པ་ཅན་ཡིན་པ་དང་གཉིས་སྣང་ནུབ་པ་སྣང་བ་གཉིས་ཁ་ཁ་རེད། གང་ཡིན་ཟེར་ན་གལ་སྲིད་རྟོག་པ་ལ་གཉིས་སྣང་ནུབ་པ་དེ་སྣང་གི་མེད་པ་ཡིན་ན་གཉིས་སྣང་ནུབ་པ་ཁོ་རང་གཞི་མ་གྲུབ་མཁན་ཆགས་འགྲོ་གི་རེད་ཟེར་ལབ་ཡོད་རེད་བ། དེ་ནང་བཞིན་བྱས་ནས་རྟོག་པ་ལ་གཉིས་སྣང་ནུབ་པ་སྣང་། གཉིས་སྣང་ནུབ་པར་མ་སྣང་། གཉིས་སྣང་ནུབ་པར་སྣང་སོང་ན་ད་ཧ་ལམ་གཅིག་གི་དོན་སྤྱི་དང་མ་འདྲེས་པའི་ཐོག་ནས་སྣང་དགོས་ཡ་འདྲ་བོ་ཅིག་འོ་དེ་འདྲས་ཆགས་འགྲོ་ཡ། དེ་ཚོ་དེ་ཡང་དཔེ་ཆ་གི་ནང་ལོགས་ལ་ཏོག་ཙམ་བེད་སྤྱོད་འདུག་བ། དེ་བྱས། ཡང་འཇོག་དེ་འདྲའི་ང་ཚོ་བསྟན་དཔེར་ན་བློ་ཡི་གཞན་སེལ་དང་དོན་རང་མཚན་གྱི་གཞན་སེལ་བཤད་པའི་སྐབས་དེ་ལ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་སྣང་གི་མ་རེད་བ། ཡ་རེད་བ། མ་སྣང་རེད་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་དེ། བུམ་པ་མ་ཡིན་པ་ལས་ལོག་པ་དེ་བུམ་འཛིན་རྟོག་པ་ལ་སྣང་གི་མ་རེད་དེ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་གི་རེད་བ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་མ་སྣང་། མ་སྣང་དེ་བུམ་པ་མ་ཡིན་པ་ལོག་པ་དེ་བུམ་འཛིན་རྟོག་པ་ལ་མི་སྣང་བའི་ཕྱིར་ཏེ། དེ་ད་ཤུགས་རྟོགས་འདྲ་པོ་ཆགས་འགྲོ་རེད་བ། དེ་རེད། ད་ནི་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དེ་ད་བུམ་པའི་བློ་ཡི་གཞན་སེལ་ཆགས་འགྲོ་རེད་བ། འོ་དེ་སྣང་གི་རེད་ཟེར་གྱི་ནས་དེ་གཉིས་བར་དེ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་དང་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་གཉིས་ལ་ཡང་ཁྱད་པར་ཆེན་པོ་འདྲ་པོ་འོ་དེ་འདྲའི་འདུག་དེ་འདྲའི་འདྲ་པོ་གཅིག་རེད་ཤག་འོ་ཡ་དེ་རེད། དེ་ནི་ད་འདི་ཚོ་གནད་འགག་ཆེ་མི་འདུག་ད་དེ་གཞུག་གུ་དེ་ལ་ཡང་གནད་འགག་ཆེན་པོ་འདྲ་པོ་གཅིག་དེ་ག་རེ་འདུག་ཟེར་དུས། ཁྱེད་རྣམ་པ་ཚོ་གིས་འདི་འདྲའི་ཅིག་དགོངས་དང་རེད་བ། ད་རྗེས་མ་རྟགས་འཇུག་སྦྱང་དུས་སྐབས་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད་དེ། ང་ཚོ་བྱ་བ་དང་བྱ་བའི་ཡུལ་གཉིས་ཀྱི་བར་དུ་ལ་དོན་ཐོགས་མ་ཐོགས་ཀྱི་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཨ་རེད། ཇ་འཐུང་ལབ་གི་རེད་བ། ཨ་རེད། ཇ་འཐུང་ལབ་གི་རེད་མ་གཏོགས་ཇ་ལ་འཐུང་ལབ་གི་མ་རེད་བ། ག་རེ་བྱས་ནས་ལབ་གི་ཡོད་མ་རེད། གཅིག་བྱས། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ག་ཟེར་དགོས་རེད། ད་དཔེར་ན་ལ་འདྲ་པོ་ཆ་བཞག་ན་དཔེར་ན། གཟུགས་ལ་ལྟ་ལབ་གི་རེད་པས་གཟུགས་ལྟ་ལབ་གི་རེད། དེ་འདྲའི་ལབ་འོང་དུས་ཙམ་པ་ལ་དཔྱད་པ་བྱེད་ཡ་ཅིག་གལ་ཆེན་པོ་དཔེ་ཡོད་རེད། ད་དེ་ཡ་དེ་ཁྱད་ཆོས་དེ་ཧ་གོ་སོང་། ཤིང་གཅོད་ལབ་གི་རེད་པས། ཤིང་ལ་གཅོད་ལབ་གི་རེད། ཇ་འཐུང་ལབ་གི་རེད་པས། ཇ་ལ་འཐུང་ལབ་གི་རེད། ད་ང་ཚོ་བསམ་བློ་ང་ཚོ་ཡོངས་གྲགས་ལ་ད་ང་ཚོ་ཡོངས་གྲགས་ཀྱི་བསམ་བློ་བཏང་སྟངས་ལ་ག་འདྲས་འདྲ་ཅིག་ཡོད་རེད་ཟེར་ན། ཇ་འཐུང་། ཤིང་གཅོད་ལབ་གི་རེད། གཟུགས་ལ་ལྟ། སྒྲ་ལ་ཉན། ཨ་འདྲས་ལབ་གི་རེད་པ། དེ་འདྲས་ལབ་གི་ཡོད་པ་ཡིན་དུས། ད་འདི་ལ་ལ་དོན་ཐོགས་དང་མི་ཐོགས་ཀྱི་ག་འདྲས་རེད་ཟེར་ནས་ལབ་འོང་དུས། ཨ་ལགས་དོར་ཞི་རིན་པོ་ཆེ་གིས་སྡོམ་ཞིག་བརྒྱབ་ཡོད་རེད། དེ་ངས་དེ་རིང་ཁ་ཅིག་གི་ཚུལ་དུ་ངས་ཞུ་གི་ཡིན་ད། ཨ་ལགས་དོར་ཞི་རིན་པོ་ཆེ་གིས་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ཟེར་ཡག་གི་དེབ་ཅིག་འདི་ཅིག་བརྩམས་ཡོད་རེད། ད་འདི་ང་ཚོ་དཔེ་ཆ་བ་ལ་ཞེ་པོ་མཁོ་ཡ་རེད། ཧ་ལས་པ་མཁོ་ཡ་རེད། ཨ་ལགས་དོར་ཞི་རིན་པོ་ཆེ་གིས་ད་སྤྱིར་བཏང་ཕྱག་དཔེ་མཁས་པ་བྱས། ད་དེང་སང་ཡིན་ན་ང་ཚོ་དངོས་གནས་དུང་དཀར་རིན་པོ་ཆེ་གི་ཚབ་འདྲ་པོ་དེ་བོད་གངས་ཅན་ལྗོངས་ལ་ཨ་ལགས་དོར་ཞི་རིན་པོ་ཆེ་རེད་པ། ཨ་ལགས་དོར་ཞི་རིན་པོ་ཆེ་གི་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ཟེར་ད་དེ་དཔེ་ཆ་བ་ལ་ཧ་ཅང་མཁོ་ཡ་ཡོད་པའི་ད་གཞུང་ཅིག་རེད། ད་འདི་གི་ནང་ལོགས་ལ་རྡོག་རྡོག་འདྲ་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ངས་འདི་ཚིག་འདི་ཤོག་གྲངས་འདི་ག་བ་ནང་ལ་ཡོད་རེད་ཟེར་ན། ཤོག་གྲངས་23སྒང་ལ་ཡོད་རེད། བྱ་ཚིག་ལ་དཔྱོད་པ་ལེའུ་དང་པོ་གི་ཤོག་གྲངས་23ནང་ལོགས་ལ་ཡོད་རེད། སྐད་ཆ་མདོར་བསྡུས་པ་ཡིན་ན་ཨ་ལགས་དོར་ཞི་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཤིང་གཅོད། ཤ་ཟ། ཡི་གེ་བྲི། ལུག་བསད་ཟེར་ཡ་དེ་ཚོ་བྲིས་ལ་ལ་དོན་ཐོགས་ཀྱི་མ་རེད་གསུངས་རེད། ཡིན་ན་ཡང་མིག་གིས་གཟུགས་ལ་ལྟ། སྒྲ་ལ་ཉན། ཡིད་ཀྱིས་དོན་ལ་བསམ་ཟེར་ནས་ལ་དོན་ཐོགས་ཀྱི་རེད་གསུངས་རེད། དེ་ནས་ཤིང་གཅོད་ཟེར་ན་ལ་དོན་མི་ཐོགས། མིག་གིས་གཟུགས་ལ་ལྟ་ཟེར་ན་ལ་དོན་ཐོགས་ཀྱི་འདུག་དེ་ཅི་རེད་ཟེར་དུས་ཙམ་པ་ལ། ཁོས་གིས་ག་རེ་ལབ་བཞག་ཡོད་རེད་ཟེར་ན། བྱ་བའི་ཤུགས་རྐྱེན་ཐེབས་པ་དང་བྱ་བའི་ཤུགས་རྐྱེན་མི་ཐེབས་པ་ཟེར་ནས་འགྲེལ་བཤད་བརྒྱབ་ཡོད་རེད། ཤིང་གཅོད་ཟེར་དུས་ཙམ་པ་ལ་བྱ་བའི་ཤུགས་རྐྱེན་ཐེབས་པ་རེད་ཟེར་གོ་རེད། བྱ་བའི་ཡུལ་དེ་ག་རེ་རེད་ཟེར་ན་ཤིང་རེད། བཅད་ཡོང་དུས་ཙམ་པ་ལ་བྱ་བའི་ཡུལ་དེ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལ་དོན་མི་ཐོགས་རེད། ཤུགས་རྐྱེན་ཐེབས་པ་ཡིན་ན་ལ་དོན་མི་ཐོགས། ཤུགས་རྐྱེན་མ་ཐེབས་པ་ཡིན་ན་ལ་དོན་ཐོགས། ད་ཁོས་དེ་འདྲའི་འགྲེལ་བཤད་རྒྱག་རེད། ཧ་ལས་པ་བསམ་བློ་ད་ཧ་ལས་པ་ཡོད་རེད་ད་དེ། དཔེར་ན་ཆ་བཞག་གི་ཡིན་ན་སྒྲོ་འདོགས་བཅད་ཟེར་གི་རེད་བ། རེད་བ་ཡང་། སྒྲོ་འདོགས་བཅད་ལབ་འོང་དུས་ཙམ་པ་ལ། དེ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་བྱ་བའི་ཤུགས་རྐྱེན་ཨ་ནི་ག་རེ་ཟེར་དགོས་རེད། མ་ཐེབས་ག་རེ་ཟེར་དགོས་རེད། བྱ་བའི་ག་རེ་ཟེར་དགོས་རེད། བྱ་བའི་ཤུགས་རྐྱེན་ཐེབས་པ་རེད། ལུག་བསད་ཟེར་ཡ་འདྲ་བོ། ཡི་གེ་བྲི་ཟེར་ཡ་འདྲ་བོ་དེ་ཚོ་བྱ་བའི་ཤུགས་རྐྱེན་ཐེབས་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ལ་དོན་ཐོགས་ཀྱི་མ་རེད་གསུངས་རེད། མིག་གིས་གཟུགས་ལ་ལྟ་ཟེར་དུས་ཙམ་པ་ལ་ངས་ཀྱི་གཟུགས་ལ་ལྟ་བ་ཡིན་ན་ཡང་ལྟ་ས་དེ་གཟུགས་རེད། གཟུགས་ལ་ཤུགས་རྐྱེན་གང་ཡང་ཐེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་ལ་ལྟ། སྒྲ་ལ་ཉན། དོན་ལ་བསམ། འོ་དེ་འདྲ་བྱས་ནས་སླེབས་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལ་དོན་ཐོགས་ཀྱི་རེད། བྱ་བའི་ཤུགས་རྐྱེན་ཐེབས་ན་ལ་དོན་མི་ཐོགས། བྱ་བའི་ཤུགས་རྐྱེན་མ་ཐེབས་ན་ལ་དོན་ཨ་ནི་ཐོགས་ཟེར། འོ་དེ་འདྲས་ཅིག་འགྲེལ་བཤད་རྒྱག་ཡོད་རེད། ད་ཁྱེད་རྣམ་པ་ཚོ་གིས་འདི་ག་འདྲས་དགོངས་ཀྱི་འདུག་འགྲིག་ས་རེད་པས། འོ་འདི་ཡང་ཨ་ནི་དཔྱད་པ་བྱེད་ཡ་འདྲ་པོ་ཤུགས་ཆེན་པོ་གཅིག་རེད། འདི་ང་ཚོ་ནང་མང་ཆེ་ཡ་ལ་དཀའ་ངལ་ཡོད་རེད། དེ་ལ་དོན་ལ་ཐོགས་ཀྱི་ཡོད་ན་མེད་ན། ལ་ཐོགས་ཀྱི་ཡོད་ན་མེད་ན་ཟེར་ནས་དོགས་པ་ཡོད་རེད། ཨ་ལགས་དོར་ཞི་རིན་པོ་ཆེ་གི་དཔྱད་པ་དེ་ཧ་སང་ཡ་ཡོད་རེད། ཨ་ལགས་དོར་ཞི་རིན་པོ་ཆེ་གི་བྱ་ཚིག་ལ་དཔྱོད་པ་རིགས་པའི་གྲུ་གཟིངས་ཤོག་གྲངས་23ལ་ཡོད་རེད། ད་ཡིན་ན་ཡང་ད་འདི་ངས་དྲང་པོ་བཤད་ན་ཁས་ལེན་ཐུབ་ཀྱི་མི་འདུག་ཁས་ལེན་མ་ཐུབ་པ་དེ་ཡང་ད་ག་སེ་ཅིག་ཨ་ནི་མེད། དཔྱད་པ་ག་ཟེར་དགོས་རེད། ཏོག་ཙམ་ཞིབ་ཚགས་པོ་འདྲ་པོ་ཅིག་བྱས་ནས་བཏང་པ་ཡིན་ན་ཟེར་བ། ད་ངས་རྟགས་གསལ་ཞིག་བཏང་ན་རེད་བ། ཨ་ལགས་དོར་ཞི་རིན་པོ་ཆེ་ལ་ཕར་རྟགས་གསལ་ཞིག་བཏང་པ་ཡིན་ན། གལ་སྲིད་བྱ་བའི་ཤུགས་རྐྱེན་མ་ཐེབས་པ་ཡིན་ན་ཁྱོད་ལ་ལ་དོན་ཨ་ནི་ཐོབ་ཅིང་ག་ཟེར་དགོས་རེད། ལ་དོན་ཐོབ་པ་རེད། དེ་འདྲས་ལབ་པ་ཡིན་ན། ད་བྱ་བའི་ཤུགས་རྐྱེན་མ་ཐེབས་པ་ཡིན་ན་ལ་དོན་མི་ཐོབ་པ་རེད་ལབ་པ་ཡིན་ན། དེ་ནས་དེ་འདྲས་འགྲིག་གི་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཡོངས་གྲགས་ཁོ་རང་ནང་ལ་མིག་གིས་གཟུགས་ལ་ལྟ་ཞེས་དེ་ལ་དོན་ཡིན་གཅིག་མིན་གཅིག་བྲི་དགོས་པར་ཐལ། དགོས་ན་དཔེ་ཆ་ལྟ་ཟེར་ན་ཡང་ལ་དོན་ཡིན་གཅིག་མིན་གཅིག་བྲི་དགོས་རེད་པས། ང་ཚོ་དཔེ་ཆ་ལྟ་ལབ་ཀྱི་རེད་བ་ཡ། དཔེ་ཆ་ལྟ་ལབ་ཀྱི་རེད། ལྟད་མོ་ལྟ་ལབ་ཀྱི་རེད་བ། ཨ་ནི་ལྟད་མོ་ལྟ་ལབ་ཡ་དེ་ལ་ཡང་ནི་ལ་དོན་བྲི་དགོས་རེད་པས། གང་ཡིན་ཟེར་ན་བྱ་བའི་ཤུགས་རྐྱེན་མ་ཐེབས་པ་རེད་བ། རེད་མ་རེད། ད་དེ་ཏོག་ཙམ་ལྟ་སྲིད་ཡིན་བསམ་གྱི་ཡོད་ད། ཨ་ནི་བྱ་བའི་ཤུགས་རྐྱེན་མ་ཐེབས་པ་ཡིན་པ་ཡིན་ཙང་དེ་ལ་ཡང་ལ་དོན་ཡིན་གཅིག་མིན་གཅིག་བྲི་དགོས་རེད་པས། གཟུགས་ལ་ལྟ། ལབ་ཀྱི་ཡོད་པ་ཡིན་ན་ལྟད་མོ་ལྟ། འོ་ཡ་དཔེ་ཆ་ལྟ་ཟེར་ཡ་དེ་ཚོ་ཡང་ཏག་ཏག་འགྲོ་གི་རེད་པས། དེ་ངའི་དྲི་བ་གཅིག་རེད། ད་ངས་ཨ་ནི་ལུང་འདྲ་བོ་ཅིག་ག་རེ་དྲང་ཡ་འདོད་པ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཨ་ཡ་ལེགས་བཤད་སྙིང་པོ་ཤོག་གྲངས་159། ཁ་སང་སྣང་བ་ཤིག་ཤིག་བྱས་ནས་ལེགས་བཤད་སྙིང་པོ་ཀློག་བསྡད་དུས། སྔོན་མ་སྔོན་མ་ནས་འདི་མཐོང་མྱོང་། འདི་ཁ་སང་གཞི་ནས་ཚིག་རག་སོང་། ད་འདི་རེད། ད་དཔེར་ན་ཆ་བཞག་གི་ཡིན་ན་གཟུགས་ལ་ལྟ་ཟེར་དུས་ཡིན་གཅིག་མིན་གཅིག་ལ་དོན་བྲི་དགོས་རེད་པས་ཟེར་ན། གཟུགས་ལ་ལྟ་ཟེར་དུས་ཡིན་གཅིག་མིན་གཅིག་ལ་དོན་བྲི་དགོས་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ཨ་ནི་ལེགས་བཤད་སྙིང་པོའི་གི་ནང་ལོགས་ལ་ད་ལྟ་ཤོག་གྲངས་འདི་ངས་འདི་བློ་གསལ་གླིང་པར་མ་2019གི་པར་གསར་པ་དེ་རེད། དེའི་གི་ཤོག་གྲངས་159གི་ནང་ལོགས་ལ་དཔེར་ན་ད་ལྟ་དེ་ག་ཟེར་རེད། གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དག་ལས་ཅིར་འགྱུར་ཟེར་ནས་ལུང་དེ་མར་དྲངས་ས་དེ་གི་མཚམས་དེ་ལ་ཡིན་ན། མཆོད་སྦྱིན་གྱིས་གཟུགས་གཏད་པ་ལ་བརྟེན་ནས་དེའི་མིག་གིས་གཟུགས་མཐོང་བར་འཇོག་ནུས་ལ། ཟེར་ནས་འོ་དེ། ད་ངས་གཞན་པ་དེ་ཚོ་ང་དང་འབྲེལ་བ་ཡོད་མ་རེད་དེ་རིང་། མཆོད་སྦྱིན་གྱིས་གཟུགས་གཏད་པ་ལ་བརྟེན་ནས་ལབ་ཡོད་རེད། མཆོད་སྦྱིན་གྱིས་གཟུགས་ལ་གཏད་པ་ལ་བརྟེན་ནས་ཟེར་ནས་ལ་སྒྲ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཨ་ལགས་དོར་ཞི་རིན་པོ་ཆེ་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་བྱ་བའི་ཤུགས་རྐྱེན་མི་འཐད་པ་ཡིན་པ་ཡིན་ཙང་ལ་དོན་བྲི་དགོས་པའི་བཟོ་འདྲ་ཅིག་ཡོད་རེད་པ། བྱ་བའི་ཤུགས་རྐྱེན་མ་འཐད་པ་ཡིན་ན་ཡང་ལ་དོན་བྲི་དགོས་ཀྱི་མི་འདུག་དཔེར་ན་ཆ་བཞག་གི་ཡིན་ན་གཟུགས་གཏད་པ་ལ་བརྟེན་ནས་ཨ་ནི་ཆོས་ཅན་གྱི་གཟུགས་གཏད་པ་ལ་བརྟེན་ནས་ཆོས་ཅན་གྱི་མིག་གིས་མཐོང་བ་འཇོག་གི་འདུག་འོ་དེ་འདྲའི་བཟོ་འདྲ་པོ་དེ་འདྲའི་ཡང་སྒང་ལ་ཡང་དེ་ཤོག་གྲངས་དེ་ང་ལ་བྲིས་མི་འདུག་འོ་ཡ། དེ་གི་སྒང་དེ་ལ་ཡང་ཅིག་གཟུགས་གཏད་པ་ཟེར་ནས་ཡོད་རེད། གཟུགས་ལྟ་བ། གཟུགས་ལ་ལྟ་བ་ཟེར་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་བྱ་བའི་ཤུགས་རྐྱེན་མ་འཐད་པ་ཡིན་ན་ཁྱོད་ལ་ལ་དོན་ཐོབ་དགོས་པ། བྱ་བའི་ཤུགས་རྐྱེན་འཐད་པ་ཡིན་ན་ཁྱོད་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལ་དོན་མི་ཐོབ་པ་ཟེར་ཡ་དེ་ཁས་ལེན་ཐུབ་ས་མ་རེད། འོ་དེ་རེད། ཡིན་ན་ཡོངས་གྲགས་ཀྱི་བསམ་བློ་བཏང་སྟངས་འདྲ་བོ་དེ་འདྲ་ཅིག་བཞག་བཞག་འགྲིག་རེད། ཡིན་ནའི་དཔེ་ཆ་བ་ང་ཚོ་ཞིབ་ཚགས་པོ་འགྲོ་དགོས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་སྤྲོས་བཤད་དེ་འདྲ་ཞེ་དྲག་མེད་པ་བྱས། འདི་སྒང་ལ་དཔྱད་པ་མང་པོ་བྱེད་རྒྱུ་འདུག་ཨ་ནི་ཨ་ལགས་དོར་ཞི་རིན་པོ་ཆེ་གི་དགོངས་པ་དེ་རེད། ཡིན་ནའི་དེ་འཐད་ཀྱི་མི་འདུག་མི་འཐད་པའི་རྒྱུ་མཚན་དེ་ང་ཚོ་དཔེ་ཆ་ཡོངས་གྲགས་ནང་ལོགས་ལ་དཔེ་ཆ་ལྟ་ལྟད་མོ་ལྟ་ཟེར་ནས་ཁ་ལ་ཡོད་རེད། དཔེ་ཆ་གི་ནང་ལོགས་ལ་ཡང་ཆོས་ཅན་གྱི་གཟུགས་ལྟ་བ་ལ་བརྟེན་ནས་ཟེར་ནས་གཟུགས་ལ་ལྟ་ཟེར་ནས་ལ་སྒྲ་ཡིན་གཅིག་མིན་གཅིག་བྲི་དགོས་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ནི་ཡིན་གཅིག་མིན་གཅིག་གི་ཨ་ལགས་དོར་ཞི་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་བྱ་བའི་ཤུགས་རྐྱེན་འཐད་དང་མ་འཐད་ཀྱི་ཐོག་ནས་ལ་དོན་ཐོབ་དང་མ་ཐོབ་དེ་འཇོག་ཐུབ་ཀྱི་མི་འདུག་བྱས་ན་ཨ་ནི་ག་རེ་རེད་ཡིན་ག་རེ་ཡིན་ཟེར་ལབ་ན་ངས་ལྟ་ན་ཐམས་ཅད་ལ་ལ་དོན་ཐོབ་པས་ཁྱབ། ད་དེ་དཔེ་ཆགས་དགོས་ཀྱི་འདུག་ཤིང་ལ་གཅོད་ལབ་ཀྱི་རེད། ཡིན་ན་ཡང་ཚིག་བསྡུས་ལ་དོན་བསྡུས་པའི་དབང་དུ་བྱས་ནས་ཤིང་གཅོད། རེད་པ། གཟུགས་ལ་ལྟ་ལབ་ཀྱི་རེད། ཡིན་ན་ཡང་ཚིག་བསྡུས་པའི་དབང་དུ་བྱས་ནས་གཟུགས་བལྟས། ཨ་ཡ། ད་ག་ནང་བཞིན་གྱི་ལྟད་མོ་ལྟ་ལབ་ལྟད་མོ་ལ་ལྟ་ལབ་ཀྱི་རེད། ཡིན་ན་ཡང་ལྟད་མོ་ལྟ། ཨོ་ཡ། ཨ་ནི་ག་རེ་ཟེར་དགོས་རེད། མི་རྟག་པ་ལ་སྒོམ་ཟེར་གྱི་རེད། ཡིན་ན་ཡང་མི་རྟག་པ་སྒོམ་ཟེར་ཡ་འདྲ་པོ་འདི་ཚོ་སྤྲད་དེ་འདུག་སེ་འགྲོ་ཆོག་གི་འདུག་ད་ངའི་གི་བསམ་ཚུལ་དེ་ཡིན། ཨ་ནི་ཡང་ཅིག་འགྲིག་ཆོག་གི་རེད་ལ་མ་འགྲིག་ཆོག་གི་རེད། གལ་གལ་ཁུ་ཅིག་མི་འདུག་བསམ་བློ་བཏང་ས་དེ་འདྲ་ཡིན། དེ་ཡང་གང་ཅི་གང་ཅི་བྱ་བའི་ཤུགས་རྐྱེན་མ་ཐེབས་པའི་རིགས་དེ་གས་དེ་ལ་དཔེར་ན་ཁོང་གིས་ཟེར་ན་དཔེར་ན་ཆ་བཞག་གི་ཡིན་ན། ཤིང་གཅོད་ཟ་མ་ཟ། ཨ་ནི་ཤ་ཟ་ཡི་གེ་བྲི་ཟེར་ཡ་འདྲ་པོ་དེ་ཚོ་བྲིས་དེ་ལ་ལ་དོན་ཐོབ་ཀྱི་མ་རེད་གསུངས་འདུག་བ། དེ་ཡིན་ན་ཡང་། དེ་ལ་དོན་མ་ཐོབ་ཡ་གི་དེ་དཀའ་ལས་ཁག་པོ་ཞེ་པོ་རེད། ཤིང་ལ་གཅོད། རེད་བ། འོ་དེ་གས་དེ་ལ་ཨ་ནི་རྒྱ་མ་ཆོད་ཡ་འདྲ་པོ་ཞེ་དྲག་ཡོད་མ་རེད་ཟེར་ནས་འོ་དེ་གཅིག་བྱས་པ་བྱས་ཡ་འདྲ་པོ་གཅིག་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི། ག་རེ་ཟེར་དགོས་རེད། འདི་ཅིག་ཡོང་གི་འདུག་ཨ། ལ་དོན་དེ་ཁྱད་མཚར་ཞེ་པོ་ཅིག་ལ་ཨ་འདྲས་ཅིག་ཡོད་རེད་ད། དཔེར་ན་ཆ་བཞག་ན་རེད་བ། ང་ལ་དད་པ་ཡོད་ལབ་དུས་ཙམ་པ་ལ་གོ་བ་ག་རེ་ལེན་གི་འདུག་ད། ང་ལ་དད་པ་ཡོད། ང་ལ་དཔེ་ང་ལ་ལྷད་མེད་པའི་དད་པ་ཡོད་ལབ་འོང་དུས་ཙམ་པ་ལ། གོ་རྒྱུ་གཉིས་ཡོད་རེད་ད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ལ་ལྡོག་ཏུ་མེད་པའི་དད་པ་ཡོད་ལབ་འོང་དུས་ཙམ་པ་ལ། དད་པ་བྱེད་ས་དེ་ང་རེད་ཟེར་གྱི་ཡོད་རེད་པས། དད་པ་བྱེད་ས་དེ་གཞན་པ་ཞིག་བྱེད། གཞན་པ་ལ་དམིགས་པའི་དད་པ་དེ་ང་ལ་ཡོད་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལ་དོན་གཉིས་ལེན་དགོས་རེད་དེ་ལ། རེད་བ། ད་དཔེར་ན་ང་ལ་ལྡོག་ཏུ་མེད་པའི་དད་པ་ཡོད་ལབ་འོང་དུས། ང་ལ་ལྡོག་ཏུ་མེད་པའི་ང་རང་རེད་བ། ང་རང་ལ་ཨ་ནི་ང་རང་ལ་ཨ་ནི་དེ་ང་ལ་ལྡོག་ཏུ་མེད་པའི་དད་པ་ཡོད་ལབ་འོང་དུས་དད་པ་བྱེད་ས་དེ་ཨ་ནི་ང་རེད་ལབ་ཀྱི་ཡོད་རེད་པས། དད་པའི་སེམས་དེ་སྐྱེ་མཁན་དེ་ང་ཡིན་ཟེར་གྱི་ཡོད་རེད། དེ་ལ་གོ་རྒྱུ་དེ་ཕལ་ཆེར་ཕལ་ཆེར་དད་པའི་སེམས་སྐྱེ་མཁན་དེ་ང་ཡིན་ཟེར་གྱི་ཡོད་རེད་བ། ང་ལ་ལྡོག་ཏུ་མེད་པའི་དད་པ་ཡོད། ཁྱོད་ལ་ལྡོག་ཏུ་མེད་པའི་དད་པ་སུ་ལ་ཡོད་ལབ་དུས་ང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་ལྡོག་ཏུ་མེད་པའི་དད་པ་ཡོད། ལབ་འོང་དུས་ད་ལ་དོན་གཉིས་ལེན་ཡོང་གི་འདུག་བ། མི་འདུག་ད་འདི་ཏོག་ཙམ་ཅིག་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་འདི་ལ་གཞུང་ལུགས་ནང་ལོགས་ལ་མིང་བཏགས་བཞག་པ་ཡོད་མ་རེད། ད་མགོ་ཚོས་སོང་། དཔེར་ན་ཆ་བཞག་ན་ང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་དད་པ་ཡོད་ལབ་འོང་དུས་ཙམ་པ་ལ། དད་པ་དེ་སུ་ལ་བྱས་པ་རེད། དད་པ་དེ་སུ་ལ་ཡོད་རེད་ཟེར་དུས་ཙམ་པ་ལ། ང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡོད་རེད་བ་ཡ། དད་པ་དེ་སུའི་རྒྱུད་ལ་ཡོད་རེད། ངའི་རྒྱུད་ལ་ཡོད་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་བ། ང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་དད་པ་ཡོད་ལབ་འོང་དུས། ང་དེ་རྟེན་དང་བརྟེན་པའི་དབང་དུ་བྱས་པའི་ད་ཡོད་ས་གི་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལོགས་ནས་ཡུལ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ལ་མིང་དེ་འདྲའི་བཏགས་དགོས་ས་རེད་པས། དེ་འདྲའི་བྱས་ནས་བསམ་བློ་བཏང་རྒྱུ་དེ་ཤུགས་ཆེན་པོ་ཡོད་རེད། ང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་དད་པ་ཡོད། ད་ངས་འདི་དཔེ་དེ་ག་རེ་བྱས་ནས་བཞག་གི་ཡིན་ཟེར་དུས་ཙམ་པ་ལ། དཔེར་ན་ཆ་བཞག་གི་ཡིན་ན། རྒྱ་གར་ན་བོད་ལ་དམིགས་པའི་སེམས་ཨ་ཡོད་ཟེར་ན། བོད་ལ་དམིགས་པའི་བློ་ཨ་ཡོད་ཟེར་ན། རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད་རེད་བ། རྒྱ་གར་ན་ང་ཚོ་ཡོད། ང་ཚོའི་རྒྱུད་ལ་བོད་ལ་དམིགས་པའི་བློ་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད་ལབ་འོང་དུས། ཨ་ནི་རྒྱ་གར་ན་བོད་ཡོད་ཨ་ཐ། རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད་ཟེར་ཏེ་ལྟ་སི་ཆོ་མེད་རྒྱུ་དེ་འདྲ་ཡོད་ར། དེ་ཚོ་བྲོ་བ་ཡོད་མ་རེད་ད་རེད་བ། རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད་ལབ་འོང་དུས་རྒྱ་གར་ན་དེ་ག་རེ་ཆགས་འགྲོ་རེད་ཟེར་ན། ད་ལ་དོན་དེ་ལ་གཉིས་ཡོད་རེད་ད། ཡིན་ན་ཡང་ད་ལྟ་འདི་སུ་གཅིག་ལ་གཞུང་ལུགས་ཁག་ནང་ལོགས་ལ་འདི་ལ་ལད་ཟློས་བེད་སྤྱོད་བཏང་སྟངས་གཉིས་འདུག་ཟེར་དེ་སུ་གཅིག་གིས་ད་བཤད་པ་མཐོང་མ་སོང་། རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད། རྒྱ་གར་ན་ཨ་ནི་བོད་ལ་ནི་བོད་ག་སོ་རེད། བོད་ལ་དམིགས་པའི་བློ་ཚད་མ་ཡོད་ལབ་འོང་དུས་ཙམ་པ་ལ་རྒྱ་གར་དེ་རྟེན་རེད། རྟེན་དང་ལད་ཟློས་ཀྱི་ནང་ལོགས་ནས་རྟེན་གྱི་ལད་ཟློས་དེ་ཆགས་བསྡད་ཡོད་རེད། བོད་དེ་ཡུལ་གྱི་ལད་ཟློས་དེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་འོང་ན་དེ་ནི་གཉིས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 ་བསམ་བློ་བཏང་རྒྱུ་ཡོད་ས་རེད་བསམ། དེ་འདྲ་ཡིན་འོང་དུས་ཙམ་པ་ལ་གཟུགས་མེད་ན་གཟུགས་ལ་དམིགས་པའི་བློ་ཡོད་ངེས་ཆགས་འགྲོ་རེད་བ། དེ་ཡོད་ཡ་དེ་ལས་སླ་པོ་ཞེ་པོ་ཆགས། གཟུགས་མེད་ན་གཟུགས་ལ་དམིགས་པའི་གི་བློ་ཚད་མ་ཁ་སོ་རེད། ཚད་མ་ཡོད་པར་ཐལ་ཟེར་ན་ཡོད་ཆོག་རེད། གཟུགས་མེད་ན་གཟུགས་ལ་མ་དམིགས་ཡ་ཡོད་རེད་བ། དེ་འདྲའི་བྱས་ནས་སླེབས་འོང་དུས་ཙམ་པ་ལ་ད་ཡང་བསམ་བློ་བཏང་ས་འདྲ་པོ་དེ་ནི་ད་ལད་ཟློས་དེ་ལ་མིང་ག་རེ་བཏགས་དགོས་ས་རེད། ཁྱེད་རྣམ་པ་ཚོ་བསམ་བློ་ཞིག་བཏང་དང་། ངས་བསམ་བློ་བཏང་ན་ཨ་ནི་དཔེར་ན་ཆ་བཞག་གི་ན་རྒྱ་གར་ན་བོད་ལ་དམིགས་པའི་བློ་ཡོད་ལབ་འོང་དུས་རྒྱ་གར་དེ་ཨ་ནི་རྟེན་གྱི་ཆ་ནས་རེད། ཨ་ནི་བོད་དེ་ཡུལ་གྱི་ཆ་ནས་ལད་ཟློས་འཇུག་ས་གི་ཡུལ་དེ་རེད། ལད་ཟློས་འཇུག་ས་དེ་ལ་མི་འདྲ་བ་གཉིས་ཆགས་ཡ་དེ། ད་དེ་ངས་བསམ་བློ་བཏང་ས་དཔེ་ཆེན་པོ་འདུག་བསམ་རེད། སྔོན་གྱི་མཁས་པ་དེ་ཚོ་གི་ད་ཅིག་མི་འདུག་ཡོད་པ་གསལ་བོ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གི་ཅིག་གི་གཟུགས་མེད་ན་གཟུགས་ལ་དམིགས་པའི་ཚད་མ་ཡོད་ཡོད་ཟེར་ལབ་འོང་དུས་ཙམ་པ་ལ་དེ་ལ་གོ་རྒྱུ་གཉིས་ཡོད་ཆོག་རེད་བ། དེ་འདྲ་ཡིན་ཚར་དུས་ཨ་ནི་གོ་རྒྱུ་མི་འདྲ་བ་གཉིས་གཉིས་དེ་ཚོ་དེ་ལ་ཡང་མི་འདྲ་བ་མི་འདྲ་བ་དེ་འདྲ་འདུག་བསམ་རེད། དེ་ཚོ་ངས་བལྟས་ཚེ་གལ་ཆེན་པོ་འདྲ་བ་མཐོང་སོང་། འོ་ཡ། ད་དེ་འདྲི་བ་བྱས། ད་དེ་འདྲ་དང་དུ་མང་དེ། ང་ཚོ་ཨ་ནི་བརྡ་སྤྲོད་པའི་གཞུང་ལུགས་སྦྱང་མཁན་གྱི་དཔེ་ཆ་བ་ཅིག་ཡིན་ན་གལ་ཆེ་ཤོས་གཉིས་རེད། ལད་ཟློས་ཀྱི་སྐོར་དེ་གཅིག་དགག་སྒྲ་གི་སྐོར་དེ་གཉིས་དེ་རེད། དེ་གཉིས་དེ་ཡག་པོ་ཅིག་ཤེས་སོང་ན་དཔེ་ཆ་ལྟ་ཡ་ལ་ཧ་ལས་པའི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་ད་ལད་ཟློས་ཀྱི་སྐོར་ལ་ད་དུང་མང་པོ་དཔེ་ཞུ་ཡ་འདུག་དཔེར་ན་ཆ་བཞག་གི་ཡིན་ན་པཎ་ཆེན་བསོད་ནམས་གྲགས་པའི་གི་གཟུང་བ་ལ་རྟོག་པ་དང་ཨ་ནི་གཟུང་བ་རུ་རྟོག་པ་གི་ཁྱད་པར་བཤད་ཡ། འཛིན་པ་ལ་རྟོག་པ་དང་འཛིན་པ་རུ་རྟོག་པ་གི་ད་ང་ཚོ་རྟོག་པ་བཞིའི་སྐབས་ལ། དེ་འདྲའི་གི་ཁྱད་པར་ཕྱེ་ཡ་འདྲ་པོ། ཡང་ད་ག་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད། ཨ་ནི་སྐྱེ་བར་དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་ཟེར་ཡ་འདྲ་པོ་དང་། ཨ་ནི་སྐྱེ་བ་དོན་དམ་པར་གྲུབ་པའི་འཛིན་པ་ཟེར་ཡ་འདྲ་པོ། དེ་འདྲའི་གི་ང་ཚོ་ཁྱད་པར་གསུམ་འདྲ་ཅིག་ཡོང་གི་འདུག་བ། མྱུ་གུ་ཡི་སྐྱེ་བ་དོན་དམ་པར་མ་གྲུབ་པ། མྱུ་གུ་སྐྱེ་བར་དོན་དམ་པར་མ་གྲུབ་པ། མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་ཟེར་ནས་དེ་གའི་དེ་ལ་ར་སྒྲ་ཡོད་དང་མེད། ཨ་ནི་འབྲེལ་སྒྲ་ག་བ་ལ་སྦྱར་དང་མ་སྦྱར་གྱི་ཁྱད་པར་གྱི་ཐོག་ནས་ཧ་ལས་པའི་ཁྱད་པར་ཡོད་རེད་དེ། ད་ལྟ་ང་ཚོ་སྐབས་སུ་བབ་པ་དེ་གམ་ཞིག་ཡང་མང་པོ་ཞུས་བསྡད་ན་ཡང་དཀའ་ལས་ཡོད་ས་རེད་བསམ་སོང་། འོ་དེ་འདྲའི་གི་བཟོ་འདྲ་པོ་ཡང་དཔྱད་པ་བྱེད་ཡ་མང་པོ་འདུག་ལགས་སེ། ད་དེ་འདྲའི་ཞིག་གི་འཐུས་པ་བྱེད་ཀྱི་ཡིན། གང་ལྟར་ཨ་ནི་ཐ་མ་ཐ་མ་དེ་ལ་ཡིན་གཅིག་མིན་གཅིག་ཅིག་དགོངས་པ་ཅིག་བཞེས་རོགས་གནང་། གང་ཡིན་ཟེར་ན་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་བྱ་བའི་ཡུལ་གཉིས་བཞག་དགོས་ཀྱི་འདུག་ཟེར་ནས་ཁོས་ཀྱི་རྟགས་འཇུག་གི་ནང་ལོགས་ལ་དཔེ་སྐད་ཞེ་པོ་རྒྱག་ཡོད་རེད། ཁོས་ཀྱི་སྐད་རྒྱག་ས་དེ་ཆུང་ཆུང་རེད། སྐད་རྒྱག་ས་ག་རེ་རེད་ལབ་དུས་ཙམ་པ་ལ། དཔེར་ན་བྱ་བའི་ཡུལ་གཉིས་ཡོད་དགོས་ཡ་དེ་ཁོས་ག་རེ་བསམ་བློ་བཏང་རེད་ཟེར་ན། དཔེར་ན་བཀྲ་ཤིས་ཀྱི་ཤིང་ནགས་ནང་ལ་ཤིང་སྐྱེས་ལབ་འོང་དུས་ཙམ་པ་ལ་དེ་ལ་བྱ་བའི་ཡུལ་གཉིས་འདུག་ཟེར་ལབ་རེད་ཁོས། བྱ་བའི་ཡུལ་གཉིས་ག་རེ་རེད་ཟེར་དུས་ཙམ་པ་ལ། ཤིང་ནགས་དེ་ཡང་བྱ་བའི་ཡུལ་རེད་ཤག་ཤིང་དེ་ཡང་བྱ་བའི་ཡུལ་རེད་ཤག་བྱ་བའི་ཡུལ་གཉིས་འདུག་ལབ་རེད། ད་དེ་ཚོ་ད་འགྲེལ་བཤད་རྒྱག་ཧ་ལས་པ་ལས་སླ་པོ་རེད། ཤིང་ནགས་དེ་གང་དུ་བྱ་བའི་བྱ་བའི་ཡུལ་དེ་རེད། ཤིང་དེ་གང་བྱ་བའི་བྱ་བའི་ཡུལ་དེ་རེད། རེད་བ། ཡང་ཤིང་ནགས་དེ་གང་དུ་སྐྱེས་པའི་བྱ་བའི་ཡུལ་དེ་རེད། ཤིང་དེ་གང་སྐྱེས་པའི་བྱ་བའི་ཡུལ་དེ་རེད། དེ་ལ་ལན་ལས་སླ་པོ་ཞེ་དྲག་རེད། ད་ལྟ་འདི་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་བསམ་བློ་བཏང་ས་དེ་ལ་མི་འདྲ་བ་ཡོད་པ་དེ་ང་ཚོ་གསལ་པོ་རེད། ང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་པའི་དད་པ་ཡོད་ཟེར་ལབ་འོང་དུས་བསམ་བློ་བཏང་ས་རྦད་དེ་ཁ་ཁ་ཡིན་པ་དེ་ལ་ཨ་ནི་ང་ཚོ་མིང་ག་རེ་བཏགས་དགོས་རེད་ཟེར། དེ་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་ལགས་སེ། ད་ང་ཚོ་སྐབས་སུ་བབ་པ་དབྱིག་ལྡན་གྱི་རྣམ་དབྱེ་བཤད་པ་ཟེར་རེད། དབྱིག་ལྡན་གྱི་རྣམ་དབྱེ་བཤད་པ། དབྱིག་ལྡན་དཔེ་ལས་སླ་པོ་ཞེ་དྲག་རེད། དབྱིག་ལྡན་ལས་སླ་པོ་ཞེ་དྲག་ཡིན་ཙང་ང་ཚོ་དཔེ་དེ་དཀྱུས་གཅིག་ལ་ངས་མ་བཤད་བཞག་ན་ཡང་མ་འགྲིག་པ་གང་ཡང་མི་འདུག་རྣམ་དབྱེ་དྲུག་པ་ནི་འཆད་པ་དེ་ལ། ད་དབྱིག་ལྡན་གྱི་རྣམ་དབྱེ་བཤད་པ་དེ་ལ་རྣམ་དབྱེ་དྲུག་པ་བཤད་པ། ད་འདི་ནི་མ་ཞེ་དྲག་ཞེ་དྲག་ཀློག་དགོས་ཡ་གང་ཡང་མི་འདུག་རྩ་བ་ངས་འགྲེལ་བཤད་རྒྱག་གི་ཡིན། རྗེས་འཇུག་ཡི་གེ་10་པོ་ཡི། དབྱིག་དང་མཐུན་ལུགས་འདི་ཞེས་བྱ་ཟེར། འོ་ཡ། རྗེས་འཇུག་ཡི་གེ་10་པོ་ཡི། དབྱིག་དང་མཐུན་ལུགས་འདི་ཞེས་བྱ་ཟེར་ལབ་འོང་དུས། དགོངས་པ་ཡག་པོ་ཅིག་བཞེས་དགོས་ཡ་ཅིག་ལ་ཡ། སུམ་ཅུ་པ་གི་ནང་ལོགས་ལ་རྗེས་འཇུག་གཙོ་ཆེ་བ་རེད། རྟགས་འཇུག་གི་ནང་ལོགས་ལ་སྔོན་འཇུག་གཙོ་ཆེ་བ་རེད། དེ་ལབ་ན་ཧ་གོ་གི་འདུག་གས། སུམ་ཅུ་པའི་ནང་ལོགས་ལ་རྗེས་འཇུག་གཙོ་ཆེ་བ་ཡིན་ཏེ། རྗེས་འཇུག་གང་དང་གང་གི་གཞི་གུ་དེ་ལ་ཕྲད་གང་དང་གང་དང་སྦྱར་མ་སྦྱར་གྱི་རྣམ་གཞག་རྐྱང་རྐྱང་འགྲོ་གི་ཡོད་རེད་མ་གཏོགས་སྔོན་འཇུག་སྒང་ལ་ཕྲད་སྦྱར་མཁན་ཅི་ཡང་མེད་པ། དེ་འདྲ་ཡིན་པ་ཡིན་ཙང་སུམ་ཅུ་པའི་ནང་ལོགས་ལ་རྗེས་འཇུག་གཙོ་ཆེ་བ་རེད། དེ་འདྲ་ཡིན་ཙང་རྗེས་འཇུག་ཡི་གེ་10་པོ་ཡི། དབྱིག་དང་མཐུན་ལུགས་འདི་ཞེས་བྱ་ཟེར་ནས་རྗེས་འཇུག་གཙོ་བོ་བྱས་ནས་འགྲོ་གི་རེད། རྟགས་འཇུག་གི་ནང་ལོགས་ལ་སྔོན་འཇུག་གཙོ་བོ་བྱས་ནས་འགྲོ་གི་རེད། གང་ཡིན་ཟེར་ན་དུས་གསུམ་བསྟན་དགོས་དུས་དུས་གསུམ་སྟོན་བྱེད་ཀྱི་ཚིག་གཙོ་བོ་དེ་སྔོན་འཇུག་ལ་ནུས་པ་ཡོད་རེད་བ། རྗེས་འཇུག་ལ་ནུས་པ་ཡོད་ཡ་ཡོད་རེད། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་ནས་རྗེས་འཇུག་ལ་ནུས་པ་ཡོད་པ་ཙམ་རེད་མ་གཏོགས་ནུས་པ་ཆ་ཚང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སུམ་ཅུ་པའི་ནང་ལོགས་ལ་རྗེས་འཇུག་གཙོ་ཆེ། རྟགས་འཇུག་གི་ནང་ལོགས་ལ་ཨ་ནི་སྔོན་འཇུག་གཙོ་ཆེ་བ་རེད། དེ་རེད། རྗེས་འཇུག་ཡི་གེ་10་པོ་ཡི། དབྱིག་དང་མཐུན་ལུགས་འདི་ཞེས་བྱ། དབྱིག་དང་མཐུན་ལུགས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། འདི་གི་ཕྲད་ཚང་མ་ལོག་གི་གུ་ཡོད་པ་ཡིན་ཙང་དབྱིག་དང་མཐུན་ལུགས་ཟེར་ན་འོ་དེའི་འགྲེལ་བཤད་དེ་རེད། ད་དེ་ལ་ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། རྩ་བ་སུམ་ཅུ་པའི་གི་ནང་ལོགས་ལ་སྒྲ་སྦྱོར་ཡོད་ས་དེ་དབྱིག་ལྡན་དེ་གཅིག་རེད། ལ་དོན་དེ་གཉིས་དེ་རེད་ཟེར་ནས་ཞུས་པ་ནང་བཞིན་བྱས་ནས། དང་པོ་ཚིག་འགྲེལ་ཅིག་ཞུས་པ་ཡིན་ན། དང་པོ་གཉིས་ལ་དང་པོ་མཐུན། གསུམ་ལྔ་བཅུ་ལ་བྱ་དང་བྱ། བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་བྱ་བྱ་བ་ཟེར་ཡ་དེ་གི་སྒྲ་སྦྱོར་བསྟན་པ་རེད། ཕྲད་ངོས་འཛིན་དང་སྒྲ་སྦྱོར་བསྟན་དགོས་རེད། སྒྲ་སྦྱོར་ག་འདྲས་བསྟན་གྱི་ཡོད་རེད་ཟེར་ན། རྗེས་འཇུག་ཡི་གེ་10་ཡི་ནང་ལོགས་ནས་དང་པོ་དང་གཉིས་པ་ནི་ཟེར་དུས་ཙམ་པ་ལ་ག་དང་ང་གཉིས་ལ་ག་རེ་མཐུན་གྱི་རེད་ལབ་ན་དང་པོ་མཐུན་གྱི་རེད། དང་པོ་མཐུན་གྱི་རེད་ལབ་ན་ག་མཐུན་གྱི་རེད། ག་དང་ང་གཉིས་ལ་ག་དང་མཐུན་པ་རེད། གཅིག་བྱས། དེའི་གཞུག་གུ་དེ་ལ་གསུམ་ལྔ་བཅུ་ལ་བྱ་དང་སྦྱར་ས། གསུམ་ལྔ་བཅུ་ལ་བྱ་དང་སྦྱར་ཟེར་ཀ་ཡ་བཏགས་ཀྱ་རེད་བ། ཀ་ཡ་བཏགས་ཀྱ་དང་སྦྱར་གི་རེད། ག་འདྲས་སྦྱར་གི་རེད་ཟེར་དུས་ཙམ་པ་ལ་གསུམ་པ་ད། ལྔ་པ་བ། བཅུ་པ་ས་ལ་ཀ་ཡ་བཏགས་ཀྱ་དང་མཐུན་པ་རེད། གཉིས་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཡང་བདུན་པ་ཉིད་ལ་བདུན་པ་སྟེ་ས། བདུན་པ་ཉིད་ལ་བདུན་པ་སྟེ་ཟེར་འོང་དུས་ཙམ་པ་ལ་རྗེས་འཇུག་ཡི་གེ་10་གི་ནང་ལོགས་ནས་བདུན་པ་ག་རེ་རེད། འ་རེད། བདུན་པ་འ་ལ་ཨ་ནི་བདུན་པ་འ་རང་འཇགས་སྦྱོར་གི་རེད། དེ་ནས་ལྷག་མ་ཟེར་འོང་དུས་ཙམ་པ་ལ་དེའི་གོང་དེ་ལ་ག་ང་དང་ད་བ་ས་འ་གསུམ། དེ་ག་ཚོད་རེད། དྲུག་དེ་བཤད་ཚར་བའི་གཞུག་གུ་དེ་ལ་ལྷག་མ་ག་ཚོད་ལྷག་བསྡད་ཡོད་རེད་ཟེར་ན་བཞི་ལྷག་བསྡད་ཡོད་རེད་བ། བཞི་པོ་དེ་ལ་ག་འདྲས་ཞིག་ཐོབ་ཀྱི་རེད་ཟེར་དུས་བཞི་པོ་ག་རེ་ག་རེ་རེད་ཟེར་ན་ན་མ་ར་ལ་དེ་རེད། ན་མ་ར་ལ་དེ་གས་དེ་ལ་ག་རེ་ཐོབ་ཀྱི་རེད་ཟེར་ན་ག་ཡ་བཏགས་གྱ་དང་སྦྱར་གི་རེད། དེ་འདྲས་བྱས་བྱས་དེ་ཨ་ནི་དེ་སྦྱར་བ་བྱས་དེ་སྤྱི་ཡོངས་ཀྱི་ཆ་ནས་འགྲོ་དགོས་པ་རེད། བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀ་གི། དེ་དག་གང་ལ་འཇུག་པ་ནི་དེ་དག་ཨི་སྦྱར་འབྲེལ་བའི་ས་ཟེར་ནས་དེ་དག་གི་སྒང་ལ་ཨ་གི་གུ་ཨི་ཟེར་ནས་སྦྱར་བཞག་པ་ཡིན་ན། དེ་ག་རེ་སྟོན་འགྲོ་གི་རེད་ཟེར་ན་འབྲེལ་བ་བསྟན་པའི་གོ་ས་ལ་གནས་འགྲོ་གི་རེད། འབྲེལ་བའི་ས། ཁ་ཤས་ས་ཟེར་མཁན་དེ་ཨོ་ཡ་ད་འདི་ལ་ས་སྦྱར་དགོས་ཡོད་ས་རེད། ཨ་ནི་ས་སྦྱར་ན་བྱེད་སྒྲ་རེད་འགྲོ་གི་མ་རེད་བསམ་བསམ་ན་འདི་གི་ས་ཞེས་པ་དེ་གི་ས་དེ་ཕྲད་ཀྱི་ས་དེ་མ་རེད། དེ་གོང་དུ་བཤད་བཞག་པའི་ག་དང་ཀ་ཡ་བཏགས་ཀྱ་དང་འ་དང་ག་ཡ་བཏགས་གྱ་དེ་གས་དེ་ལ་ཨ་གི་གུ་ཨི་སྦྱར་བཞག་པ་ཡིན་ན་དེ་དག་རྣམས་འབྲེལ་བ་བསྟན་པའི་གོ་ས་ལ་གནས་འགྲོ་གི་རེད་ཟེར་ལ་ནི་ས་དེ་དེ་རེད། གོ་གནས་ཁོ་རང་ལ་ད་ཁོ་གི་གོ་གནས་འདྲ་བོ་དེ་པོ་ཟི་ཤན་འདྲ་བོ་དེ་ཁོ་ལ་དེ་ཐོབ་འགྲོ་གི་རེད། འོ་དེ་རེད། ད་དགོངས་པ་བཞེས་ས་འདྲ་བོ་དེ་འོ་དེ་འདྲ་ལ་དགོངས་པ་བཞེས་རོགས་གནང་། དེ་རེད་ཚར་རེད། ད་འདི་དངོས་གནས་དྲང་གནས་ང་ཚོ་ད་ལྟ་ཞིབ་ཚགས་པོ་སྦྱང་ཡག་གི་དུས་ཚོད་ཡོད་མ་རེད་མ་གཏོགས། ཞིབ་ཚགས་པོ་བྱས་ནས་སྦྱང་གི་ཡིན་ན་ད་ང་ག་ན་ང་ཚོ་རྟགས་འཇུག་དང་ཕ་གི་ཚུད་སྦྱར་ཡ་ཞེ་དྲག་ཡོད་རེད། རྟགས་འཇུག་གི་ནང་ལོགས་ལ་ག་འདྲས་སྦྱར་རྒྱུ་ཡོད་རེད་ཟེར་འོང་དུས་ཙམ་པ་ལ་རྟགས་འཇུག་གི་ནང་ལོགས་ནས་ཕོ་ག་རེ་རེད་མོ་ག་རེ་རེད་མ་ནིང་ག་རེ་ཟེར་ཡ་ཡོད་རེད་བ། ང་ཚོ་ད་འདི་པྲ་ཏི་གི་བཤད་པ་དེ་ལ་ཧང་མ་སང་རང་སང་རེད། པྲ་ཏི་གི་བཤད་པ་དེ་ལ་ག་འདྲས་བྱས་ནས་ཧང་སང་ཡ་ཅིག་རེད་ཟེར་ནས་ཞུས་པ་ཡིན་ན་ཟེར་བ། པྲ་ཏི་གི་ནི་ལུགས་ལ་རྗེས་འཇུག་གི་ཕོ་མོ་མ་ནིང་ག་འདྲས་ཤེས་ཀྱི་རེད། ས་ར་ད་འབྲིང་བ་ཐ་མ་རེད་བ། ཕོ་ལ་གསུམ་མ་གཏོགས་མེད་རེད། ཨ་ནི་མ་ནིང་ལ་ག་རེ་ཡོད་རེད། འ་ཡིག་གཅིག་པུ་རེད། འ་གཅིག་པུ་རེད་མ་ནིང་། ཨ་ནི་ད་བ་ས་གསུམ་དེ་ཕོ་རེད། འ་དེ་མ་ནིང་རེད། ལྷག་མ་ཚང་མ་ལོ་མོ་རེད་བ། ད་པྲ་ཏི་རྟགས་འཇུག་པ་ཧ་ལས་པའི་ལས་སླ་པོ་རེད། ཧ་ལས་པའི་ལས་སླ་པོ། ད་དེ་ངས་དཔེ་ད་ཞེ་པོ་ཅིག་རེད་ཡོད་པ་དེ་འདི་བ་ལ་སྦྱར་ཡ་ཡོད་རེད། ད་དང་། དང་པོ་ཉིད་ལ་དང་པོ་མཐུན་ཟེར་དུས་ག་ང་གཉིས་ཀྱི་གཞུག་གུ་དེ་ལ་ག་ང་རྗེས་འཇུག་ག་དང་རྗེས་འཇུག་ང་གཉིས་པོ་དེ་ཕོ་རེད་མོ་རེད་མ་ནིང་རེད། མོ་རེད་བ། རེད་མ་རེད། ད་སི་ཏུ་པཎ་ཆེན་གྱི་ཡིན་ན་ག་དེ་ཕོ་རེད་འགྲོ་རེད་བ། ག་དེ་ཕོ་ཡིན་སྟངས་ཡོད་མ་རེད། ད་ཡིན་ད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་དང་ང་གཉིས་ཀ་དེ་མོ་ཡིན་པ་ཡིན་ཙང་མོ་ཡིན་མོ་ཡིན་མིང་མཐའ་འདྲ་ནས་ག་གི་གུ་གི་འདྲེན་རེད་ད། དེ་རེད། ད་ང་ཚོ་ཆུང་ཆུང་སྒང་ལ་དེ་འདྲ་བསམ་བློ་བཏང་གི་མེད། ད་བ་ས་ཅིག་ག་ང་གི་སྦྱོར་ཚུལ་ན་མ་ར་ལ་ཅིག་ད་བ་ས་ཅིག་ག་ང་གི་འ་ད་ཐ་མ་ཡི་ད་ཡི་གཅིག་པོ་རེད་བ། ད་ང་ཚོ་རྟགས་འཇུག་དང་ཚུར་སྦྱར་འོང་ན། ག་དང་ང་གཉིས་པོ་དེ་མོ་ཡིན་པ་ཡིན་ཙང་དེའི་གི་མོ་ཅིག་ཡང་འདྲེན་རེད། མོ་ག་རེ་འདྲེན་པ་རེད། ག་འདྲེན་པ་རེད། ག་མིང་གཞི་གི་ནང་ལོགས་ནས་མོ་རེད་པས། མོ་རེད་བ། མོ་ཡང་འདྲེན་རེད། གསུམ་ལྔ་བཅུ་ལ་ཅ་དང་སྦྱར་ཟེར་ཡོད་དུས་ཙམ་པ་ལ་གསུམ་ལྔ་བཅུ་དེ་ག་རེ་རེད་ཤག་ད་བ་ས་གསུམ་རེད་དོ། ད་བ་ས་གསུམ་དེ་ཕོ་རེད་མོ་རེད། རྗེས་འཇུག་གི་ཕོ་རེད་བ། ད་དཔེ་རྟགས་འཇུག་གི་དཔེ་པྲ་ཏི་གི་ནང་ལོགས་ལ་པྲ་ཏིའི་ལུགས་ལ་རྗེས་འཇུག་གི་ཕོ་དེ་ལ་གསུམ་མ་གཏོགས་ཕྱེ་ནས་ཡོད་མ་རེད། ས་ར་ད་འབྲིང་བ་ཐ་མ་ཟེར། ས་དང་བ་དང་ད་ག་ཟེར་རེད། དེ་གསུམ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བ་ས་གསུམ་དེ་གི་གཞུག་གུ་དེ་ལ་ག་རེ་ཐོབ་ཡོད་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཐོབ་ཡོད་རེད། དེ་ཐོབ་དགོས་ཏེ། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་པའི་ཕྱིར་རྟགས་མཚུངས་འདྲེན་པ་རེད་དེ། ཀ་ཡ་བཏགས་ཀྱ་ཐོབ་དགོས་ཡས་ཀྱི་རྒྱུ་མཚན་རེད་ད། རེད་བ། ད་ང་ཚོ་ཡོང་སྤུ་གུ་ཆུང་ཆུང་འདྲ་ཅིག་ཀ་ཡིན་ན་དེ་སྦྱང་དགོས་མ་རེད། ད་བ་ས་ཅིག་ག་ང་གི་ཐོབ་ཀྱི་རེད་ཟེར་ན་ར། ད་དེ་ཐོབ་དགོས་པའི་རྒྱུ་མཚན་ལ་ཕར་བསམ་བློ་བཏང་འོང་དུས་ཁོ་གི་པྲ་ཏི་གི་དགོངས་པ་དེ་ཨ་འདྲས་ཅིག་ཡིན་རྒྱུ་རེད་བསམ་རེད་ད་ངས། དཔེ་ད་པྲ་ཏི་གི་སྔས་མ་ཡིན་ན་ངས་རྗེས་འཇུག་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་མེད་དེ། འདི་འདྲའི་སྒང་ལ་ཞིབ་ཚགས་པོ་བསམ་བློ་བཏང་འོང་དུས་དཔེ་གལ་ཆེན་པོ་ཡོད་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་མི་མཐུན་ས་གཅིག་ཡོད་རེད་ད། མི་མཐུན་ས་གཅིག་མ་ཡོད་རང་ཡོད་རེད། ཕྲད་ཀྱི་ནང་ལོགས་ལ་མ་ནིང་གི་ཕྲད་དེ་ཡོད་མ་རེད་བ་ཡ། རེད་བ། གི་ཅི་ཅི་གི་ཡི་ལྔ་པོ་རེད། དེའི་ནང་ལོགས་ནས་མ་ནིང་ཡོད་མ་རེད་བ། མ་ནིང་མེད་པ་ཡིན་དུས་ཙམ་པ་ལ་བདུན་པ་ཉིད་ལ་བདུན་པ་སྟེ་ཟེར་དུས་ཙམ་པ་ལ་དངོས་གནས་བྱེད་ཀྱི་ཡིན་ན་འ་དེ་མ་ནིང་རེད་བ། རྗེས་འཇུག་གི་མ་ནིང་རེད་དེ། ཁོས་གི་མ་ནིང་གི་ཕྲད་འདྲེན་ཡོད་མ་རེད་བ། ག་ཡིན་ཟེར་ན་ཕྲད་ཀྱི་ནང་ལོགས་ལ་མ་ནིང་གི་ཡི་གེ་མེད་པའི་ཕྱིར། མེད་པ་ཡིན་ཙང་ཁོ་གིས་ག་རེ་འདྲེན་པ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་འདུག་ཟེར་དུས་མོ་ཞིག་འདྲེན་བཞག་པ་རེད། འདྲེན་བཞག་པ་རེད། དེ་འདྲ་ཡིན་པ་ཡིན་ཙང་བདུན་པ་ཉིད་ལ་བདུན་པ་སྟེ་ཟེར་ལབ་རེད། ད་དེའི་གཞུག་གུ་ལྟ་དང་། ལྷག་མ་རྣམས་ལ་བྱ་བྱ་བ་ཟེར་ལབ་འོང་དུས་ཙམ་པ་ལ་དཔེ་དག་ཡོད་རེད། ན་མ་ར་ལ་བཞི་ཀ་ག་རེ་རེད། རྗེས་འཇུག་གི་ནང་ལོགས་ནས་མོ་རེད་བ། མོ་ཡིན་པ་ཡིན་ཙང་ག་ཡ་བཏགས་གྱ་ལེན་འདུག་བ། ག་ཡ་བཏགས་གྱ་དེ་ག་དེ་ག་རེ་རེད། མོ་རེད་བ། འོ་ཡ། རྗེས་འཇུག་མོ་ཡི་མིང་གཞི་མོ་འདྲེན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་ང་གི་དང་ད་པ་ས་ཀྱི་དང་འ་ཡི་དང་ན་མ་ར་ལ་ལ་གྱི། དེ་ཚོ་ཕྲད་དེ་ད་པར་ཕེཀྚ། ད་དཔེ་དངོས་གནས་དྲང་གནས་ད་དཔེ་དྲ་དེ་ལ་དཔེ་ཡིད་སྨོན་སྐྱེ་དགོས་ཡ་འདྲ་ཅིག་ཡོད་རེད། ད་གལ་སྲིད་དེ་འདྲས་མ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་བྱེད་ཀྱི་ཡིན་ན་ག་ད་བ་ས་བཞི་ན་ཕོ་རེད་བ། ན་ར་ལ་སོ་མ་ཨ་ནི་ག་རེ་ཟེར་དགོས་རེད། ན་ར་ལ་སོ་མ་ནིང་རེད་བ། ད་དེ་ལ་གོ་རྒྱུ་ཚོར་རྒྱུ་དེ་ནི་ག་འདྲས་སྦྱར་དགོས་རེད། སྤྱིར་བཏང་ཡིན་གཅིག་མིན་གཅིག་ཐམས་ཅད་ལ་སྦྱར་དགོས་ཡ་ད་གལ་ཡོད་མ་རེད་དེ། འདི་འདྲས་ཅིག་ལ་སྦྱར་ཡ་གི་མགྱོགས་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་དྲ་དེའི་ལུགས་ལ་ད་དེ་འདྲས་ཀྱི་ངས་ཕན་ཡོན་ཅིག་མཐོང་བྱུང་། འོ་དེ་ད་ཕྲད་ངོས་འཛིན་བྱས་པ་དེ་རེད། ད་དེ་རེད། དེ་ཚར་ཚར་རེད། ད་ནི་དེའི་གཞུག་གུ་དེ་ལ་ད་ང་ཚོ་འབྲེལ་སྒྲ་ཟེར་མཁན་དེ་སླེབས་ཚར་རེད་བ། ད་འབྲེལ་སྒྲ་དེ་སྒང་ལ་ད་ནི་འདི་ངས་མར་ཀློག་གི་མེད། མ་ཤེས་ཡ་ནི་གལ་ཁུ་ཆུ་མི་འདུག་དཔེ་བརྗོད་ནི་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་འབྲེལ་སྒྲ་ཟེར་མཁན་དེ་གི་དོན་དག་གོ་དོན་ག་རེ་རེད་ཟེར་ལབ་དུས་ཁ་སང་སྔས་མ་ང་ཚོ་ནི་རྣམ་དབྱེ་བརྒྱད་ཀ་གི་གོ་དོན་ཅིག་ང་ཚོ་སྨད་ལ་སྦྱངས་ཡིན་པ་དེ་རེད། འབྲེལ་སྒྲ་ཟེར་མཁན་དེ་གི་གོ་དོན་ག་རེ་རེད་ཟེར་དུས། འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ། འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ། འདི་ཚིག་འདི་བློ་ལ་ཟིན་ཐུབ་ན་ཡག་པོ་ཡོད། མ་གཏོགས་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ཆོས་ང་བཅས་གཉིས་འབྲེལ་བ་གཙོ་བོ་སྟོན་པའི་ལ་ནི་ཡིད་བརྟན་ཅན་གྱི་རྣམ་དབྱེ་ཟེར་གྱི་ཡོད་བ། དེ་གི་ཞེ་དྲག་གི་ཚོར་བ་སྤྲད་ཐུབ་ཀྱི་ཡོད་མ་རེད་པས། འབྱོར་པོ་ཞིག་འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པ་སོ་སོར་འབྱེད། གཙོ་བོ་འབྲེལ་ཡུལ་ལ་ཉེ་བ་ཟེར་དུས་པས་ད་པས། ག་རེ་ཟེར་དགོས་རེད། ཚད་མ་རིག་པ་དང་མཐུན་པའི་གི་ད་ཕལ་ཆེར་གོ་དོན་འདྲ་པོ་ཡིན་རྒྱུ་རེད་བསམ་འདུག་ད་དེ་ཡིན་ན། འབྲེལ་སྒྲ་ལ་དབྱེ་བ་མང་པོ་དཔེ་ཡོད་རེད། ཡིན་ན་ཡང་དྲ་ཐིག་གི་དཔེ་བརྗོད་ཀྱི་ནང་ལོགས་ལ་གལ་གོ་ཆོད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཁ་སྐོང་བྱེད་ཀྱི་ཡིན། ད་ངས་འདི་དབྱེ་བ་དེ་གས་དེ་ཕར་མདོར་བསྡུས་མདོར་བསྡུས་བྱས་ནས་མར་ལབ་ཡོང་གི་ཡིན། འོ་དེ་རིང་འདི་ཡག་པོ། འོ་ཡ། ད་ངས་ཁྱེད་རྣམ་པ་ཚོ་ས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 ོ་གི་རྟགས་བརྒྱབ་པ་ཡིན་ནའི་རོ། འོ་ཡ། འབྲེལ་སྒྲ་གི་གོ་དོན་དེ་ནི་འབྲེལ་ཡུལ་དང་འབྲེལ་ཆོས་གཉིས་མ་འདྲེས་པ་སོ་སོར་འབྱེད་པར་བྱེད་ཅིང་གཙོ་བོ་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ་ཟེར་ཡིན་པ་ཡིན་ན། ད་དཔེ་གཅིག་གི་ཐོག་ནས་ངས་ངོ་སྤྲོད་བྱས་པ་ཡིན་ན། སངས་རྒྱས་འཕགས་པའི་མཁྱེན་པ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ཟེར་རེད། འབྲེལ་ཡུལ་ག་རེ་བཞག་འབྲེལ་ཆོས་ག་རེ་བཞག་ཟེར་དགོས་རེད། འབྲེལ་ཡུལ་ག་རེ་བཞག་དགོས་རེད་ཟེར་དུས་ཙམ་པ་ལ་སངས་རྒྱས་འཕགས་པ་དེ་བྱས། འབྲེལ་ཆོས་དེ་ག་རེ་བཞག་དགོས་རེད་ཟེར་ན་མཁྱེན་པ་དེ་བྱས། ད་འབྲེལ་ཡུལ་དང་འབྲེལ་ཆོས་གཉིས། འབྲེལ་ཡུལ་སངས་རྒྱས་འཕགས་པ་དང་འབྲེལ་ཆོས་མཁྱེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་པ་དེ་ག་རེ་གིས་འབྱེད་པ་རེད། ཀྱི་ཞེས་པའི་ཀྱི་སྒྲ་གིས་འབྱེད་པ་རེད། ཨ་ནི་ག་རེ་ལ་ཉེ་བའི་རྣམ་དབྱེ་རེད་ཟེར་ན་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ་རེད། ད་འབྲེལ་སྒྲ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། མཁྱེན་པ་དེ་མཁྱེན་པ་མཁྱེན་པ་སྐད་ཆ་བཤད་དེར་ད་མི་གཅིག་གིས་མཁྱེན་པ་མཁྱེན་པ་མཁྱེན་པ་ཅིག་ཁྱོད་ག་རེ་གི་མཁྱེན་པ་དེ་ཟེར་གི་ཡོད་ཟེར་ལབ་འོང་དུས་ཙམ་པ་ལ། ཨོ་ངས་སངས་རྒྱས་འཕགས་པའི་མཁྱེན་པ་དེ་ཟེར་གི་ཡོད་ཟེར་ལབ་དུས་ཙམ་པ་ལ། གཙོ་བོ་དེ་སངས་རྒྱས་འཕགས་པ་དེ་རེད་འདུག་དོ། བྱས་ཙང་འབྲེལ་ཡུལ་ལ་ཉེ་བ་དགོས་རེད། འབྲེལ་ཡུལ་གཙོ་བོ་ཡིན་དགོས་རེད། དེ་འདྲ་ཡིན་ཙང་འབྲེལ་ཡུལ་ལ་འབྲེལ་སྒྲ་སྦྱར་ཡོད་རེད། བྱས་ཙང་སངས་རྒྱས་འཕགས་པའི་གི་མཁྱེན་པ་ཟེར་ནས་ལབ་འོང་དུས་སངས་རྒྱས་འཕགས་པ་ཡི་མཁྱེན་པ་ཟེར་འོང་དུས། འབྲེལ་ཡུལ་སངས་རྒྱས་འཕགས་པ་དང་འབྲེལ་ཆོས་མཁྱེན་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་ཨ་ནི་འབྲེལ་ཡུལ་ལ་ཉེ་བའི་རྣམ་དབྱེ། འབྲེལ་ཡུལ་སངས་རྒྱས་འཕགས་པ་ལ་ཉེ་བའི་རྣམ་དབྱེ། ད་དེ་གི་གཞན་ལའང་རིགས་འགྲེ་བར་བྱའོ། ད་དེ་འདྲ་ཡིན་ན་ད་ཨ་ནི་འབྲེལ་སྒྲ་དེ་ལ་ཨ་ནི་དབྱེ་བ་འདྲ་བོ་དེ་འདྲ་15 16བགྲང་གི་འདུག་ངས་དབྱེ་བ་10ཅིག་ཁ་ཡོད་ལག་ཡོད་བེད་སྤྱོད་ཡོད་ངེས་ཅིག་བགྲང་གི་ཡིན་ད་རེད་བ། དང་པོ་བདག་ཉིད་གཅིག་པའི་འབྲེལ་བ་ཟེར་མཁན་ཅིག་ཡོད་རེད་བ། དེ་ལས་སླ་པོ་ཞེ་པོ་རེད། གསེར་གྱི་ཀ་བ། དངུལ་གྱི་བུམ་པ་རེད་བ། འོ་དེ་འདྲའི་བཟོ་འདྲ་པོ་དེ་ཚོ་གྲས་རེད། པགས་པའི་གོས། བདེ་སྐྱིད་ཀྱི་འཚོ་བ། གངས་ཀྱི་རི་བོ། འོ་ཡ། ད་ཅིག་ངོ་བོ་གཅིག་པ་ཡིན་གྱི་རྟེན་དེ་ངས་དེ་འདྲ་རེད་བ། རས་ཀྱི་གོས་ཟེར་ཡ་འདྲ་པོ་རེད་བ། པགས་པའི་གོས་ཟེར་ཡ་འདྲ། པགས་པའི་གི་པགས་ཚག་ཟེར་ཡ་འདྲ་པོ། འོ་ཡ། དེ་འདྲའི་གི་བཟོ་འདྲ་པོ་དེ་ཡིན་པ་ཡིན་ན་བདག་ཉིད་གཅིག་པའི་འབྲེལ་བ་རེད། གསེར་གྱི་ཀ་བ་ཟེར་ཡ་འདྲ་པོ་དེ་རེད། འོ་ཡ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་མཁན་ཅིག་ཡོད་རེད། དེ་ད་ང་ཚོ་ཡོངས་གྲགས་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ཁྱོད་ཀྱི་ལག་པ་ཟེར་ཡ་དང་། ཡང་ན་ང་ཚོ་དཔེ་ཆ་གི་ནང་ལོགས་ལ་ཅིག་སྒྲ་གཅན་གྱི་མགོ་དང་ཁྱི་གུའི་ལུས་ཟེར་ཡ་འདྲ་པོ། འོ་དེ་ཚོ་གྲས་དེ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར་མཁན་དེ་རེད། སོང་བ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཟེར། འོ་དེ་རེད། འོ་ཡ་དེ་བྱས། དེའི་གཞུག་གུ་དེ་ལ་ཡན་ལག་དང་ཉིང་ལག་གི་འབྲེལ་བ་ཟེར་མཁན་ཅིག་ཡོད་རེད། ཡན་ལག་དང་ཉིང་ལག་གི་འབྲེལ་བ་ཟེར་མཁན་དེ་ཁོ་བལྟས་ས་བསྟུན་ས་བསྟུན་ཆོག་རེད་བ། དཔེར་ན་ཆ་བཞག་གི་ཡིན་ན། ངའི་ལག་པ་ཟེར་ལབ་པ་ཡིན་ན་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རེད། ལག་པའི་མཛུབ་མོ་ཟེར་ལབ་པ་ཡིན་ན་ཡན་ལག་དང་ཉིང་ལག་གི་འབྲེལ་བ་རེད། ཡང་ལག་པའི་མཛུབ་མོ་ཟེར་མཁན་དེ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ལ་བཞག་ནས་མཛུབ་མོའི་སེན་མོ་ཟེར་ལབ་པ་ཡིན་ན། ཡང་ཡན་ལག་དང་ཉིང་ལག་གི་འབྲེལ་བ་ཆགས་འགྲོ། སེན་མོའི་རི་མོ་ཟེར་ལབ་པ་ཡིན་ན་ཡང་ཡན་ལག་ཉིང་ལག་དང་ཉིང་ལག་གི་ཉིང་ལག་ཆགས་འགྲོ་རེད། འོ་དེ་འདྲ་བྱས་ད་དེ་ཚོ་ཡན་ལག་དང་ཉིང་ལག་ཟེར་མཁན་དེ་ཚོ་བསྟུན་ས་བསྟུན་ཆོག་རེད་བ། འོ་དེའི་ཕྱིར་ནས་ཡན་ལག་དང་ཉིང་ལག་གི་འབྲེལ་བ་ཟེར། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་བདག་པོ་དང་དངོས་པོའི་འབྲེལ་བ་ཟེར། བདག་པོ་དང་དངོས་པོའི་འབྲེལ་བ་ཟེར་མཁན་དེ་གལ་ཆེན་པོ་དཔེ་རེད། དེ་རྗེས་ལ་ངས་དཔེ་མཚོན་གཅིག་གི་ཐོག་ནས་ངས་ཞུ་གི་ཡིན། བདག་པོ་དང་དངོས་པོའི་འབྲེལ་བ་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ངའི་ཇ་ཟེར་ཡ་འདྲ་པོ་རེད་བ། ཁྱོད་ཀྱི་ཨ་ནི་གཟན་ཟེར་ཡ་འདྲ་པོ། ངའི་དཔེ་ཆ་ཟེར་ཡ་འདྲ་པོ། ཨ་ནི་ག་ཟེར་དགོས་རེད། སངས་རྒྱས་ཀྱི་ན་བཟའ་ཟེར་ཡ་འདྲ་པོ་རེད་བ། འོ་དེ་གས་དེ་ག་རེ་ཆགས་རེད་ཟེར་ན་བདག་པོ་དང་དངོས་པོའི་གི་འབྲེལ་བ་རེད། བདག་པོ་དང་དངོས་པོའི་གི་འབྲེལ་བ་འདི་ཡི་ནང་ལོགས་ལ་དངོས་པོ་ཡིན་ན་རང་གི་རྒྱུད་ཐ་དད་པ་ཅིག་ཡིན་དགོས་ཡོད་རེད། ད་འདིའི་ནང་ལོགས་ལ། རང་གི་རྒྱུད་ཀྱིས་མ་བསྡུས་པ་འདྲ་ཅིག་རྒྱུད་ཀྱིས་བསྡུས་སོང་ན་ཡན་ལག་ཅན་ཆགས་འགྲོ་རེད་བ། ངའི་སྐྲ་ཟེར་ཡ་འདྲ་པོ་དེ་ཚོ་བྲིས་དང་དེ་ཚོ་བྲིས་ཨ་ནི་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ཆགས་འགྲོ་རེད། བདག་པོ་དང་དངོས་པོ་ཟེར་དུས་ཙམ་པ་ལ་རྒྱུད་ཀྱིས་མ་བསྡུས་པའི་གི་ཆོས་དེ་གས་དེ་མར་ཅིག་བཤད་རྒྱུ་རེད། བྱས། ལྔ་པ་དེ་ལ་རྟེན་དང་བརྟེན་པའི་འབྲེལ་བ་ཟེར་མཁན་དེ་རེད། ལྔ་པ་ཟེར་ཡ་ད་བང་རིམ་དེ་ང་རང་བཟོ་བཞག་རྒྱུ་རེད། ད་བང་རིམ་འདྲ་མི་འདྲ་རེད་ལ་དབྱེ་བ་འདྲ་མི་འདྲ་རེད། ཁ་ཤས་ཀྱིས་གཉིས་གསུམ་ཁ་ཤས་ཀྱིས་10་15་ག་རེ་ཡིན་ན་བཞག་རེད། ཁྱད་པར་གང་ཡང་ཡོད་མ་རེད། རྟེན་དང་བརྟེན་པའི་འབྲེལ་བ་ཟེར་མཁན་དེ་ག་འདྲ་བྱས་ནས་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་ཆ་བཞག་གི་ཡིན་ན་ཞིང་ནང་གི་མྱུ་གུ་ཟེར་ཡ་འདྲ་པོ། གདན་ས་གི་གྲྭ་པ་ཟེར་ཡ་འདྲ་པོ་རེད་བ། ཨ་ནི་ཅོག་ཙེ་ཐོག་གི་ཨ་ནི་བུམ་པ་ཟེར་ཡ་འདྲ་པོ། འོ་ཡ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྟེན་དང་བརྟེན་པའི་འབྲེལ་བ་རེད། རྟེན་དང་བརྟེན་པའི་འབྲེལ་བ་ཡིན་ཏེ་གདན་ས་ཡི་གྲྭ་པ་ཞེས་པའི་དེ་ག་ལ་རྟེན་དེ་ག་རེ་རེད། གདན་ས་རེད། བརྟེན་པ་དེ་ག་རེ་རེད། གྲྭ་པ་རེད། དེ་འདྲ་ཡིན་ཙང་རྟེན་དང་བརྟེན་པའི་འབྲེལ་བ་ཆགས་རེད། ད་དེ་གི་རིགས་འགྲེ་ཆོག་རེད། དཔེར་ན་ཆ་བཞག་གི་ཡིན་ན་ཨ་ནི་ཆུ་འགྲམ་གྱི་འགྲུལ་པ། གསེར་གྱི་ཨ་ནི་ག་ཟེར་རེད། གེ་སར་གྱི་སྦྲང་མ། ནམ་མཁའ་ཡི་བྱ། རྒྱ་མཚོའི་ནང་གི་ཆུ། ཨ་ནི་ག་ཟེར་རེད། རྒྱ་མཚོའི་ནང་གི་ཉ་མོ། འོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྟེན་དང་བརྟེན་པའི་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་གཞུག་གུ་དེ་ལ་ཨ་ནི་ཆོས་དང་ཆོས་ཅན་གྱི་འབྲེལ་བ་ཟེར་མཁན་དེ་རེད། ཆོས་དང་ཆོས་ཅན་གྱི་འབྲེལ་བ་ཟེར་མཁན་དེ་སླེབས་འོང་དུས་ཙམ་པ་ལ་དཔེར་ན་སྒྲ་ཡི་མི་རྟག་པ། བུམ་པའི་བྱས་པ་ཟེར་ཡ་འདྲ་པོ། འོ་དེ་ཆགས་བསྡད་ཡོད་ས་རེད། ད་འདི་སྒང་ལ་སླེབས་འོང་དུས་ཙམ་པ་ལ་འདི་སྐབས་ལ་ཡང་ང་ཚོ་ཡང་ཅིག་གི་གཞུང་ལུགས་དང་མ་མཐུན་ཏོག་ཙམ་ཅིག་ཨ་ནི་བརྡ་སྤྲོད་རིག་པའི་གི་གཞུང་ལུགས་དང་དཔེ་ཆ་གཉིས་མི་མཐུན་པ་ཡོད་རེད་ཟེར་གྱི་འདུག་ག་འདྲས་ཞིག་རེད་དེ་ཤག་ཟེར་དུས་ཙམ་པ་ལ། ང་ཚོས་བརྡ་སྤྲོད་རིག་པའི་གི་ཐོག་ནས་བསམ་བློ་བཏང་ཡོང་པ་ཡིན་ན་སྒྲ་ཡི་མི་རྟག་པ་ཟེར་དུས་ཙམ་པ་ལ་སྒྲ་ཁྱད་གཞི་ཆགས། མི་རྟག་པ་དེ་དེ་ཡི་ཁྱད་ཆོས་འདྲ་པོ་ཅིག་ལ་གོ་འགྲོ་གི་ཡོད་རེད། ཡིན་ན་ཡང་མཚམས་མཚམས་དཔེ་ཆ་གི་ཁ་ཅིག་གི་ནང་ལོགས་ལ་ཡང་ནི་སྒྲ་ཡི་མི་རྟག་པ་ཟེར་དུས་ཙམ་པ་ལ་མི་རྟག་པ་དེ་ཁྱད་གཞི་བཞག་སྒྲ་དེ་དེ་ཡི་ཁྱད་ཆོས་བཞག་ཡ་བཟོ་འདྲ་པོ་ཅིག་ཡང་ཨ་ནི་ག་ཟེར་དགོས་རེད། དཔེར་ན་ཆ་བཞག་གི་ན་བུམ་པའི་བྱས་པ་ལབ་འོང་དུས་ཙམ་པ་ལ་བུམ་པ་དེ་ཁྱད་གཞི་བཞག་ནས་དེ་ག་རེ་གི་ཨ་ནི་བྱས་པ་རེད་ཟེར་དུས་བུམ་པའི་གི་བྱས་པ་རེད་ཟེར་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་བྱས་པ་དེ་ཁྱད་གཞི་བཞག་ཨ་ནི་བུམ་པའི་ཟེར་ཡ་དེ་ཨ་ནི་ཁྱད་ཆོས་བཞག་བསྡད་པའི་བཟོ་འདྲ་པོ་དེ་འདྲའི་དཔེ་ཆ་ནང་ལོགས་དེ་འདྲའི་གོ་རྒྱུ་ཡོད་རེད་ཟེར་གྱི་འདུག་ད་འདི་མཉམ་དུ་ལ་མཁྱེན་དགོས་ཡ་འདྲ་པོ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཁྱེད་རྣམ་པ་ཚོ་གི་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་ཅིག་ཡོད་རེད། དེ་དཔེ་ཡག་པོ་ཡོད་རེད། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་ཤོག་གུ་བཞི་པ་ལྔ་པ་དེ་འདྲ་ཅིག་གི་སྐབས་ལ་ག་རེ་བྲིས་བཞག་ཡོད་རེད་ཟེར་ན། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱི་ཁྱད་པར་དེ་བརྗོད་ནས། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གི་ཁོ་གི་གོ་དོན་ག་རེ་བཞག་ཡོད་རེད་ཟེར་དུས། ཆོས་ཅན་བརྗོད་པའི་སྒྲ་ཟེར་དུས་ཙམ་པ་ལ་ཁོ་རང་གཅིག་ལབ་སོང་ན་དེའི་རྗེས་ལ་དྲི་བ་མེད་པ་ཅིག་ལ་ཆོས་ཅན་བརྗོད་པའི་སྒྲ་ཟེར། དཔེར་ན། ཨ་ནི་ང་ལ་བུམ་པ་གཅིག་དགོས་འདུག་ཟེར་ལབ་བཞག་ན། ཁོ་བུམ་པ་ཧ་གོ་གི་ཡོད་ན། བུམ་པ་ཁྱེར་ནས་སླེབས་ཡ་རེད་མ་གཏོགས་གལ་སྐུ་ཅིག་རྙོག་དྲ་ཡོད་མ་རེད་བ། དྲི་བ་ཡོད་མ་རེད། ང་ལ་ཨོ་ཡེ་ད་ང་ལ་གཙང་མ་ཅིག་དགོས་འདུག་ཟེར་ན། ང་ལ་གཙང་མ་ཅིག་དགོས་འདུག་ཟེར་ལབ་དུས་གཙང་མ་དེ་ཆོས་ཅན་བརྗོད་པའི་སྒྲ་མ་རེད་ཟེར་རེད། ཆོས་ཅན་བརྗོད་པའི་སྒྲ་མ་ཡིན་ཏེ། གཙང་མ་ཅིག་དགོས་འདུག་ཟེར་བའི་གཙང་མ་ཟེར་ཡག་དེ་གི་དོན་དག་དེ་ཧ་གོ་གི་ཡོད་པ་ཡིན་ན་ཡང་། ཉན་པ་པོ་དེ་གི་ད་དུང་དྲི་བ་ཡོད་རེད། གཙང་མ་ག་རེ། རེད་བ། ཡང་གཙང་མ་ག་རེ། གཙང་མ་ག་རེ། གཙང་མ་ཁ་ཤུ་ཟེར་ན་ག་རེ་ཟེར་དགོས་རེད། གཙང་མ་ག་རེ་ཟེར་ཡག་གི་དྲི་བ་དེ་སླེབས་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཆོས་བརྗོད་པའི་སྒྲ་རེད་ཟེར། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གི་བསམ་བློ་བཏང་སྟངས་དེ་དེ་འདྲ་བཏང་ཡོད་རེད། བརྡ་སྤྲོད་རིག་པའི་གཞུང་ལུགས་ནང་ལོགས་ལ་དེ་ཡང་དཔེ་བྲོ་བ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ལ་ཆུ་དགོས་འདུག་ཟེར་ན་ཆུ་ཟེར་མཁན་གྱི་དོན་དག་དེ་ཧ་གོ་མཁན་ཅིག་ཡིན་ན་ཆུ་ཁྱེར་ནས་ཡོང་གི་རེད་བ། ང་ལ་གྲང་མོ་ཅིག་དགོས་འདུག་ཟེར་ལབ་ན་དྲི་བ་སླེབས་ཀྱི་རེད་བ། ཁྱོད་གྲང་མོ་ག་རེ་གི་གྲང་མོ་ག་རེ་གྲང་མོ་དགོས་འདུག་ཟེར་ནས་དྲི་བ་སླེབས་ཀྱི་རེད་བ། དེ་འདྲ་ཡིན་ཙང་གྲང་མོ་དེ་ཆོས་ཅན་བརྗོད་པའི་སྒྲ་ཆོས་བརྗོད་པའི་སྒྲ་རེད། ཆུ་དེ་ཆོས་ཅན་བརྗོད་པའི་སྒྲ་རེད། སེར་པོ་ཅིག་དགོས་འདུག་ཟེར་ལབ་འོང་དུས་སེར་པོ་དེ་ཆོས་བརྗོད་པའི་སྒྲ་རེད། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་གློག་དེ་གློག་འདྲ་པོ་ཅིག་ཡིན་ན་གློག་དེ་ཆོས་ཅན་བརྗོད་པའི་སྒྲ་རེད། དེ་འདྲས་བྱས་ནས་སླེབས་འོང་དུས་ཙམ་པ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ་ལ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གཉིས་མཉམ་དུ་བརྗོད་པ་དེའི་ཚེ་ན། འབྲེལ་སྒྲ་མི་ཐོབ་གསུངས་ཡོད་རེད། ཆོས་ཅན་བརྗོད་པའི་སྒྲ་གཉིས་མཉམ་དུ་བརྗོད་པ་ཡིན་ན་ངེས་པར་དུ་འབྲེལ་སྒྲ་གྲུབ་དགོས་གསུངས་ཡོད་རེད། དེ་ང་ཚོ་ལག་ལེན་ལ་ཞེ་དྲག་ཕན་ཐོགས་ཡོད་རེད་ད། ངས་དཔེ་ཅིག་བཞག་དཔེ་ཅིག་བཞག་པ་ཡིན་ན། ང་ཚོ་བློ་གསལ་གླིང་གི་གྲྭ་ཚང་ལབ་ཀྱི་རེད། རེད་མ་རེད། བློ་གསལ་གླིང་གི་གྲྭ་ཚང་། བློ་གསལ་གླིང་གི་གྲྭ་ཚང་། ག་རེ། གདན་ས་ཡི་གྲྭ་པ། བློ་གསལ་གླིང་གི་གྲྭ་ཚང་། རེད་བ་ཡང་། བློ་གསལ་གླིང་གི་གྲྭ་ཚང་ཟེར་ནས་ལབ་དགོས་ཏེ། བློ་གསལ་གླིང་དང་གྲྭ་ཚང་གཉིས་ཀ་ཆོས་ཅན་བརྗོད་པའི་སྒྲ་ཡིན་པའི་ཕྱིར་ཟེར། སྤྱིར་བཏང་ནས་བསམ་བློ་བཏང་དགོས་རེད་ད། ད་དེའི་གི་ནང་ལོགས་ལ་བསམ་བློ་བཏང་ནས་འགྲོ་ཡ་ཡོད་མ་རེད། བློ་གསལ་གླིང་ཞེས་པའི་སྒྲ་དང་། གྲྭ་ཚང་ཞེས་པའི་སྒྲ་གཉིས་ཀ་ཆོས་ཅན་བརྗོད་པའི་སྒྲ་ཡིན་པའི་ཕྱིར། དེ་གཉིས་ཀ་ཆོས་ཅན་བརྗོད་པའི་སྒྲ་ཡིན་ན་ཁྱོད་གཉིས་བར་དུ་དེ་ལ་འབྲེལ་སྒྲ་ཐོབ་པས་ཁྱབ་རེད། ཁྱབ་རེད། ད་དེ་དངོས་གནས་དྲང་གནས་ཁྱབ་རེད་ད། ཁྱོད་གཉིས་ཀ་སྤྱིར་བཏང་གི་ཁྱོད་གཉིས་ཀ་སྤྱིར་བཏང་གི་ཆོས་ཅན་བརྗོད་པའི་སྒྲ་ཡིན་ན་ཁྱོད་གཉིས་བར་དུ་དེ་ལ་འབྲེལ་སྒྲ་ཐོབ་པས་ཁྱབ་རེད། དཔེར་ན་ད་དེང་སང་ཡང་བློ་གསལ་གླིང་གྲྭ་ཚང་ཟེར་ལ་ལབ་གི་འདུག་དེ་འབྲེལ་སྒྲ་བསྡུས་པ་རེད་བ། དེ་དག་གོ་གི་རེད་བ། འབྲེལ་སྒྲ་བསྡུས་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ག་ནང་བཞིན་གྱི་ཨ་ནི་ག་ཟེར་དགོས་རེད། ཨ་ནི་ག་ཟེར་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན། མ་རེད། ཤེལ་གྱི་ཕོར་པ་ཟེར་ལབ་པ་ཡིན་ན། ཤེལ་གྱི་ཕོར་པ་ཟེར་འདྲ་བོ་ཅིག་ལབ་པ་ཡིན་ན་དེ་ལ་འབྲེལ་སྒྲ་འཁྲིད་དགོས་འདུག་བ། འབྲེལ་སྒྲ་འཁྲིད་དགོས་ཏེ། ག་རེ་ཟེར་ན་ཤེལ་ཕོར་པ་ལབ་གི་མ་རེད་བ། དྲང་པོ་བཤད་ད་ང་ཚོ་ཤེལ་ཕོར་པ་ལབ་མ་རེད། ཤེལ་གྱི་ཕོར་པ་ཟེར་ནས་འབྲེལ་སྒྲ་འཁྲིད་དགོས་ཏེ། ཤེལ་དང་ཕོར་པ་གཉིས་ཀ་སྤྱི་ཡི་ཚུལ་དུ་ཆོས་ཅན་བརྗོད་པའི་སྒྲ་ཡིན་པའི་ཕྱིར། སྤྱི་ཡི་ཚུལ་དུ་ཆོས་ཅན་བརྗོད་པའི་སྒྲ་ཡིན་ན་ཁྱོད་གཉིས་བར་ལ་འབྲེལ་སྒྲ་འཁྲིད་པའི་ཐབས་ཆགས་རེད། ད་ཕོར་པ་དང་གཙང་མ་གཉིས་དེ་བར་དེ་ལ་འབྲེལ་སྒྲ་རྩ་བ་ཉིད་ནས་མི་ཐོགས་རེད། མི་ཐོགས་ཏེ། ག་རེ་བྱས་ནས་ལབ་པ་ཡིན་ན་ཕོར་པ་གཙང་མ་ཟེར་བ། ཕོར་པ་ཡག་པོ། ཕོར་པ་གོང་ཆེན་པོ། ཕོར་པ་ནི་སྙིང་རྗེ་མོ་དེ་ལབ་གི་རེད། དེ་བར་དེ་ལ་འབྲེལ་སྒྲ་རྩ་བ་ཉིད་ནས་མི་ཐོགས་རེད། མི་ཐོགས་ཏེ། སྙིང་རྗེ་མོ་དང་གཙང་མ་དང་ཡག་པོ་དང་དེ་ཚོ་ཚང་མ་ལ་ཆོས་ཅན་ཆོས་བརྗོད་པའི་སྒྲ་ཡིན་པའི་ཕྱིར། ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་མཉམ་དུ་ལ་བེད་སྤྱོད་བྱེད་པའི་སྐབས་ལ་འབྲེལ་སྒྲ་རྩ་བ་ཉིད་ནས་མི་ཐོགས་རེད། དེ་ཧ་གོ་འདུག་བ། དེ་ཡང་ང་ཚོ་བེད་སྤྱོད་ཡི་གེ་བྲིས་དུས་བེད་སྤྱོད་ཞེ་དྲག་ཡོད་རེད་ད། ཡི་གེ་བྲིས་དུས་དངོས་གནས་དྲང་གནས་བེད་སྤྱོད་ཡོད་རེད། ཨ་ནི་ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གཉིས་ཀྱི་བར་དེ་ལ་འབྲེལ་སྒྲ་རྩ་བ་ཉིད་ནས་མི་ཐོགས། ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱི་བར་དེ་ལ་འབྲེལ་སྒྲ་ངེས་པར་ཐོགས་པས་ཁྱབ་ཟེར་ནས་བརྡ་སྤྲོད་རིག་པའི་བསམ་བློ་བཏང་ནས་འགྲོ་ན་དེ་འདྲའི་བྱས་ནས་བསམ་བློ་བཏང་ན་དཔེ་ཡག་པོ་ཡོད་རེད། ད་ཡིན་ན་ཡང་། དོགས་པ་ཆེན་པོ་བྱེད་ས་གཉིས་ཡོད་རེད། གཉིས་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ། ཆོས་ཅན་བརྗོད་པའི་སྒྲ་དེ་སྔོན་ལ་བརྗོད། ཆོས་བརྗོད་པའི་སྒྲ་དེ་རྗེས་ལ་བརྗོད་སོང་ན་འབྲེལ་སྒྲ་མི་ཐོགས་པ་རེད་མ་གཏོགས། ཆོས་བརྗོད་པའི་སྒྲ་དེ་སྔོན་ལ་བརྗོད་སོང་ན་འབྲེལ་སྒྲ་ཐོགས་རེད། དཔེར་ན་ཆ་བཞག་གི་ཡིན་ན། དཀར་པོའི་བུམ་པ། སེར་ནི་རེད་བ། རེད་བ། དཔེར་ན་ཟླ་བ་དཀར་པོ་ལབ་གི་རེད་བ། དྲང་པོ་བཤད་ད། ཟླ་བ་དཀར་པོ་ལབ་གི་རེད་མ་གཏོགས་ཟླ་བའི་དཀར་པོ་ལབ་གི་མ་རེད། ཡིན་ན་ཡང་དཀར་བའི་ཟླ་བ། མཛེས་པའི་ཟླ་བ་ལབ་གི་རེད་བ་ཡ། དེ་འདྲ་ལ་ཨོ་ད་མཛེས་པ་དང་ཟླ་བ་གཉིས་ཀྱི་བར་དེ་ལ་ཡང་འབྲེལ་སྒྲ་མི་ཐོགས་པར་ཐལ། མཛེས་པ་དེ་དང་ཆོས་བརྗོད་པའི་སྒྲ་ཡིན། ཨ་ནི་ཟླ་བ་དེ་ཆོས་ཅན་བརྗོད་པའི་སྒྲ་ཡིན་པའི་ཕྱིར་ཟེར་ན་མ་ཁྱབ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱི་ནང་ལོགས་ནས་ཆོས་ཅན་བརྗོད་པའི་སྒྲ་སྔོན་ལ་བརྗོད། ཆོས་བརྗོད་པའི་སྒྲ་རྗེས་ལ་བརྗོད་ན་འབྲེལ་སྒྲ་མི་ཐོགས་རེད། ཆོས་བརྗོད་པའི་སྒྲ་དེ་སྔོན་ལ་བརྗོད་སོང་ན་འབྲེལ་སྒྲ་ངེས་པར་དུ་ད་ངེས་པར་དུ་འཁྲིད་དགོས་རེད་ཟེར་ན་ཡང་འགྲིག་མ་རེད། ཐོབ་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན་དཀར་བུམ་པ་དཀར་ཟླ་བ་དཀར་པོ་ལབ་ཀྱི་རེད། ཟླ་བ་མཛེས་པོ་ལབ་ཀྱི་རེད། ཡིན་ན་ཡང་ཆོས་བརྗོད་པའི་སྒྲ་དེ་སྔོན་ལ་སྦྱར་སོང་ན་མཛེས་པའི་ཟླ་བ་དཀར་བའི་ཞལ་རས་ཟེར་དུས་འབྲེལ་སྒྲ་ཐོགས་རེད། ཡང་འབྲེལ་སྒྲ་མི་ཐོགས་ས་ཡང་ང་ཚོ་སྙན་ངག་གི་ནང་ལོགས་ལ་འབྲེལ་སྒྲ་མི་ཐོགས་ས་ཡོད་རེད། དཀར་པོ་ཟླ་བ། དཀར་པོ་ཟླ་བ་འདྲ་བའི་གདོང་པ་ཡོད། ཨ་ནི་ག་ཟེར་གི་རེད། མཉེན་པོ་སྨྱུག་མ་འདྲ་བའི་སྐུ་གཟུགས་ཡོད་ལབ་འོང་དུས་འབྲེལ་སྒྲ་མི་ཐོགས་ས་ཡང་ཡོད་རེད། རེད་བ། ད་དེ་གས་དེ་ཡང་དངོས་གནས་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཡོད་རེད། ད་ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་སྒྲའི་མི་རྟག་པ་བུམ་པའི་བྱས་པ་ཟེར་ནས་ཡོད་རེད། དེ་གས་དེ་ག་འདྲས་བྱས་ནས་ཆ་བསམ་བློ་བཏང་དགོས་རེད་ཟེར་དུས་ཙམ་པ་ལ། མི་རྟག་པ་དེ་ག་རེ་གི་མི་རྟག་པ་ཟེར་དུས་སྒྲའི་མི་རྟག་པ་ཟེར་དུས་ཙམ་པ་ལ་སྒྲའི་དེ་ཁྱད་ཆོས་བཞག་མི་རྟག་པ་དེ་ཁྱད་གཞི་བཞག་འགྲོ་རེད། ད་དབྱིན་ཇི་བརྡ་སྤྲོད་ཀྱི་ནང་ལོགས་ལ་ད་ག་རང་འགྲོ་གི་འདུག་བ། དཔེར་ན་ཆ་བཞག་གི་ཡིན་ན་ཊེ་བལ་ཀློ་ཐི། ཊེ་བལ་ཀློ་ཐི་ཟེར་ཡ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་དེ་གི་ཨེཌ་ཇེག་ཊིབ་ཁྱད་ཆོས་ག་རེ་རེད་ལབ་ཀྱི་རེད་ཟེར་ན་ཊེ་བལ་དེ་ཁྱད་ཆོས་ཡིན་ལབ་ཀྱི་རེད། ཀློ་ཐི་དེ་ག་རེ་ཟེར་ན་ཁྱད་གཞི་ཡིན་ཟེར་གྱི་རེད། རེད་བ། ཅོག་ཁེབས་ཟེར་ན་ཅོག་ཙེ་ཁེབས་པ། ཅོག་ཙེ་གི་རས་ཅོག་ཙེ་ཁེབས་པའི་གི་རས་དེ་ལ་ཡ་ཅོག་ཁེབས་ཟེར་ཡ་འདྲ་བོ་ཅིག་ལ་ཡིན་ན་ཊེ་བལ་ཀློ་ཐི་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ཊེ་བལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་ཁྱད་ཆོས་ཆགས་བསྡད་ཡོད་རེད། ཨ་ནི་ཀློ་ཐི་དེ་ཁྱད་གཞི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཤེལ་གྱི་ཕོར་པ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཤེལ་གྱི་ཕོར་པ་ཟེར་ཡ་འདྲ་བོ་ཅིག་ཡིན་ན་ད་ག་ནང་བཞིན་གྱི་ཤིང་གི་ཕོར་པ་ཤེལ་གྱི་ཕོར་པ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་དབྱིན་ཇི་གི་ནང་ལོགས་ལ་ཡིན་ན་སྔ་མ་དེ་ཁྱད་ཆོས་ཆགས་བསྡད་ཡོད་རེད། ཕྱི་མ་དེ་ཁྱད་གཞི་ཆགས་བསྡད་ཡོད་རེད། བརྡ་སྤྲོད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་འདི་བསམ་བློ་བཏང་སྟངས་དེ་རྦད་དེ་ཁ་ཁ་རེད། འོ་དེ་གས་ཡང་བསམ་བློ་བཏང་སྟངས་དེ་ལ་བལྟས་ཚེ་ཅིག་ཁྱད་གཞི་དང་ཁྱད་ཆོས་ཟེར་མཁན་དེ་ཕར་སྦྱར་སྟངས་ང་ཚོ་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཡང་རྙོག་དྲ་ཚ་པོ་འདྲ་ཞིག་འདུག་བ། ངས་ནི་ཞེ་དྲག་མགོ་ཚོས་ཀྱི་མེད། འོ་དེ་དེ་འདྲས་བྱས་ནས་བསམ་བློ་བཏང་ཡ་དེ་ཚོ་དབྱིན་ཇི་གི་ནང་ལོགས་ལ་ང་ཚོ་འདི་འདྲས་བྱས་ནས་བསམ་བློ་བཏང་བ་དེ་ཊེ་བལ་ཀློ་ཐི་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། རེད་བ། དབྱིན་ཇིའི་ནང་ལོགས་ལ་ཊེ་བལ་དེ་འདི་ཨ་ནི་ཨེཌ་ཇེག་ཊིབ་ཁྱད་ཆོས་ཡིན་ཟེར། ཨོ་མ་ད་ཊེ་བལ་དེ་ཁྱད་ཆོས་ག་འདྲས་རེད་གི་རེད་ཟེར་ན་སྤྱིར་ཁྱད་ཆོས་མ་རེད་དེ། ད་ཊེ་བལ་ཀློ་ཐི་ཟེར་དུས་མཉམ་དུ་སྦྱར་འོང་དུས་ཊེ་བལ་དེ་ཨ་ནི་དཔེ་ཁྱད་ཆོས་ཆགས་འགྲོ་རེད་ཟེར་ནས། འོ་དེ་གནད་འགག་ཆེན་པོ་འདྲ་པོ་རེད། ཆོས་ཅན་དང་ཆོས་ཅན་བརྗོད་པའི་སྒྲ་ཟེར་ནས་དེ་དྲུག་པ་དེ་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་བདུན་པ་རེད། བདུན་པ་དེ་གལ་ཆེན་པོ་རེད། རྒྱུ་དང་འབྲས་བུའི་འབྲེལ་བ་ཟེར་མཁན་དེ་རེད། རྒྱུ་དང་འབྲས་བུའི་འབྲེལ་བ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་ལ། དཔེར་ན་ཆ་བཞག་གི་ཡིན་ན་མ་ཡི་བུ། ཙན་དན་གྱི་དུ་བ། ཨ་བྲ་གི་ཕྲུ་གུ། ད་ག་དེ་ཚོ་བྲིས་ཏེ་ང་ཚོ་རྒྱུ་དང་འབྲས་བུའི་འབྲེལ་བ་རེད་བ། རྒྱུ་དང་འབྲས་བུའི་འབྲེལ་བ་དེ་ང་ཚོ་ཡོངས་གྲགས་ཀྱི་ད་དཔེ་ཆ་ནང་ལ་མང་པོ་ཡོད་བསྡད་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དུས་དང་དུས་ཅན་གྱི་འབྲེལ་བ་ཟེར་མཁན་ཅིག་ཡོད་རེད། དུས་དང་དུས་ཅན་གྱི་འབྲེལ་བ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་དུས་ཚོད་ཅིག་གི་བར་དུ་དེ་ལ་ཡང་འབྲེལ་སྒྲ་སྦྱར་གི་རེད། དཔེར་ན་ཕྱི་ལོ་2020ཡི་ལོ་ལབ་གི་ར། ཕྱི་ལོ་2020ཡི་ལོ་ཟེར་དུས་ཙམ་པ་ལ། ལོ་ཞེས་པ་དེ་སྤྱི་ཡོངས་ཀྱི་སྐད་ཆ་རེད་བ། དེ་གཉིས་བར་དུ་དེ་ལ་ཕྱི་ལོ་2020ཡི་ལོ་འདི་ཟེར་ལབ་འོང་དུས་ད་དུས་དང་དུས་ཅན་གྱི་འབྲེལ་བ་ཆགས་འགྲོ། དེ་ཞེ་དྲག་ཞེ་དྲག་ད་བེད་སྤྱོད་ཡོད་མ་རེད། ད་བེད་སྤྱོད་ཆེ་ཤོས་ཆེ་ཤོས་གཅིག་ཡོད་རེད། རྩོམ་ཡིག་ནང་ལོགས་ལ་ཡི་གེ་བྲི་དུས་སྐབས་ལ་བེད་སྤྱོད་ཆེ་ཤོས་དེ་ག་རེ་རེད་ཟེར་ན། ཡིན་ན་ཡང་དེ་གཞུང་ལུགས་ཁག་དེ་ཚོ་ནང་ལ་དཔེ་བརྗོད་འདི་ཞེ་དྲག་བཞག་གི་མི་འདུག་འབྲེལ་སྒྲ་ཤེས་མཁན་དེ་ཚོ། དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་དེ་རེད། དེ་དངོས་གནས་དྲང་གནས་གལ་ཆེན་པོ་ཡོད་རེད། དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དཔེར་ན་ང་ཚོ་དཔེ་ཆ་ནང་ལ་ཧ་ལས་པའི་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན། ཙན་དན་ཆོས་ཀྱི་ཁྱེད་རང་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར་དུས་ཙམ་པ་ལ། མཁྱེན་རབ་ཀྱི་འོད། རེད་བ། མ་རིག་པའི་མུན་པ། བློ་གྲོས་ཀྱི་སྣང་བ་ཟེར་བ། རེད་བ། འོ་དེ་འདྲས་སོ་འདྲ་བ་དེ་ཚོ་བྲིས་ལ་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར། ད་དེ་སྙན་ངག་གི་ནང་ལོགས་ནས་ཡིན་ན་ང་ཚོ་གཟུགས་ཅན་ཟེར་མཁན་ཅིག་ཡོད་རེད་བ། གཟུགས་ཅན་ཟེར་མཁན་དེ་ལ་གཟུགས་ཅན་20་བཤད་ནས། གཟུགས་ཅན་དེ་ལ་20་ནང་ལོགས་ནས་བསྡུས་པའི་གཟུགས་ཅན་དང་མ་བསྡུས་པའི་གཟུགས་ཅན་ཟེར་ཡས་ནང་ལ་མ་བསྡུས་པའི་གཟུགས་ཅན་ཟེར་ཡས་ཅིག་ཡོད་རེད་བ། འབྲེལ་སྒྲ་ཡོད་དེ་ངེས་དེ། འོ་དེ་རེད། དཔེར་ན་ཆ་བཞག་གི་ན་མ་རིག་པའི་མུན་པ། རེད་བ། ལེགས་བཤད་ཀྱི་སྒྲོན་མེ། རེད་བ། ད་ག་ནང་བཞིན་གྱི་བྱང་ཆུབ་ལམ་གྱི་སྒྲོན་མ། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་ལམ་གྱི་སྒྲོན་མ། ཨ་ནི་དཔེར་ན་ང་ཚོ་དཔེ་ཆ་གི་ནང་ལོགས་ལ་མང་ཆེ་ཤོས་དེ་འོ་འདི་དཔེ་ཆ་འདི་བཤད་རེད། མདུན་གྲལ་གསེར་གྱི་ཐེམ་སྐས་ཟེར་དུས་མདུན་གྲལ་གྱི་ཨ་ནི་ཐེམ་སྐས་དེ་ལ་གོ་རེད་བ། མདུན་གྲལ་གྱི་གསེར་གྱི་ཐེམ་སྐས། འོ་དེ་འདྲས་སོ་འདྲ་བོ། ད་ང་ཚོ་མང་ཆེ་ཤོས་དེ་དཔྱོད་ལྡན་སྙིང་མུན་སེལ་བའི་ཉིན་བྱེད་འདྲ་བོ་ཅིག་ལབ་པ་ཡིན་ན། སྙིང་གི་མུན་པ་སེལ་བར་བྱེད་པའི་ཉི་འོད་ཟེར་གོ་རེད་བ། སྙིང་གི་མུན་པ། འོ་ཡ། ད་ག་ནང་བཞིན་གྱི་ཤེས་རབ་ཀྱི་འོད་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ལོ་དཔེ་དང་དཔེ་ཅན་གྱི་འབྲེལ་བ་རེད། དེ་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད་ད། བེད་སྤྱོད་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཐོག་མཐའ་མ་ནང་ལ་ཡོད། ལྷག་བསམ་རྣམ་པར་དག་པའི་དར་ཆེན་ཤར། དར་ཆེན་དེ་དང་ལྷག་བསམ་གཉིས་བར་དེ་ལ་དཔེ་དང་དཔེ་ཅན་གྱི་འབྲེལ་བ། བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། བརྩོན་འགྲུས་དེ་དང་རླུང་གཉིས་དཔེ་དང་དཔེ་ཅན་གྱི་འབྲེལ་བ། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ཐོས་བསམ་སྒོམ་པ་དེ་དང་གྲུ་གཟིངས་གཉིས་ལ་ལྡན་ན། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཟེར་ན་འཁོར་བ་དང་མཚོ་གཉིས་དཔེ་བཞག་ཡ། ད་དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཀྱི་གཟུགས་ཅན་ཆད་དང་རང་དབང་མེད་པ་ཟེར་དེ་ཚོ་དང་དེ་འདྲའི་མང་པོ་ཡོད་པ། འོ་དེ་ནང་བཞིན་བྱས་ནས་ང་ཚོ་དཔེ་དང་དཔེ་ཅན་གྱི་འབྲེལ་བ་དེ་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད། མཐའ་མ་དེ་རེད། མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཞི་མཐུན་གྱི་འབྲེལ་བ་ཟེར་མཁན་དེ་རེད། གཞི་མཐུན་གྱི་འབྲེལ་བ་ཟེར་མཁན་དེ་དང་བདག་ཉིད་གཅིག་པའི་འབྲེལ་བ་ཟེར་མཁན་དེ་གཉིས་ཕྱོགས་གཅིག་ནས་གཅིག་པ་བཞག་ཆོག་ས་རེད་དེ། ཡང་གཅིག་གི་བསམ་བློ་བཏང་ན་ཡང་མི་འདྲ་བ་ཏོག་ཙམ་བསམ་བློ་བཏང་ཡ་ཡོང་གི་བཟོ་འདྲ་ཅིག་དཔེར་ན་གཞི་མཐུན་གྱི་འབྲེལ་བ་ཟེར་མཁན་དེ་དཔེར་ན་ཤེས་རབ་སྙིང་པོའི་གི་ནང་ལོགས་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཟེར་ལབ་ཀྱི་རེད་བ། དེ་ནི་ལབ་འོང་དུས་དགེ་འདུན་ཆེན་པོ་དེ་ག་རེ་རེད། དགེ་སློང་གི་དགེ་འདུན་ཆེན་པོ། དགེ་སློང་ཡིན་དེ་ངེས་ཀྱི་དགེ་འདུན་གཅིག་དགེ་སློང་མ་ཡིན་མཁན་བྱང་ཆུབ་སེམས་དཔའི་རྟེན་ཅན་གྱི་དགེ་འདུན་ཆེན་པོ་ཟེར་ནས། དགེ་སློང་གི་དགེ་འདུན་ཆེན་པོ་ཟེར་དུས་ཙམ་པ་ལ་ངས་མཚམས་མཚམས་སྔན་མ་སྔན་མ་ག་འདྲ་བསམ་བློ་བཏང་ཡིན། དགེ་སློང་འདྲ་བ་ཅིག་བྱས་དེ་གི་དགེ་འདུན་ཆེན་པོ་འདྲ་བསམ་ན་དེ་མ་ཡིན་པ་བྱས། དགེ་སློང་དང་དགེ་འདུན་ཆེན་པོ་གཉིས་གཞི་མཐུན། བྱང་ཆུབ་སེམས་དཔའ་དང་དགེ་འདུན་ཆེན་པོ་གཉིས་གཞི་མཐུན། འོ་དེ་འདྲས་ཅིག་ལ་བསམ་བློ་བཏང་ཡོང་དུས་གཞི་མཐུན་གྱི་འབྲེལ་བ་ཆགས་འགྲོ། དཔེར་ན་ང་ཚོ་དཔེ་ཆ་ནང་ལོགས་ལ་ཨ་འདྲས་འདྲ་བོ་ཡོང་གི་འདུག་བ། དཔེར་ན། བླ་མ་ཁོང་སུ། ཨ་ནི། ལེགས་ལྡན་འབྱེད་སུ། རྟོག་གེ་འབར་བ་རྩོམ་མཁན་གྱི་ལེགས་ལྡན་འབྱེད། ལབ་འོང་དུས་ཙམ་པ་ལ་གཞི་མཐུན་གྱི་འབྲེལ་བ་རེད་དོ། བདག་ཉིད་གཅིག་པའི་འབྲེལ་བ་ཡིན་མི་ཆོག་ཡ་ད་སྐྱེ་ཡོད་མ་རེད་དེ། བདག་ཉིད་གཅིག་པའི་གི་ཚོར་བ་དེ་ཞེ་དྲག་ཡོད་མ་རེད། གཞི་མཐུན་གྱི་ཚོར་བ་དེ་ཤུགས་ཆེ་རེད། ལེགས་ལྡན་འབྱེད་མང་པོ་ཅིག་ཉག་རེ་ཉོག་བཤད་བསྡད་ཀྱི་འདུག་སྟེ། མ་རེད་མ་རེད། ལེགས་ལྡན་འབྱེད་ག་འདི་ཟེར་ན། ལེགས་ལྡན་རྟོག་གེ་འབར་བ་རྩོམ་མཁན་གྱི་ལེགས་ལྡན་ལབ་དུས། རྟོག་གེ་འབར་བ་རྩོམ་མཁན་གྱི་ལེགས་ལྡན་ལབ་འོང་དུས། ད་རྟོག་གེ་འབར་བ་རྩོམ་མཁན་གྱི་ལེགས་ལྡན་ཟེར་བ་དེ་གཞི་མཐུན་གྱི་འབྲེལ་བ་བསྟན་དགོས་རེད་བ། ཨ་ནི་དྲི་བ་གནང་མཁན་གྱི་སློབ་ཕྲུག་དེ་སུ་ཡིན། རེད་བ། དྲི་བ་གནང་མཁན་གྱི་སློབ་ཕྲུག་དེ་སུ་ཡིན་ལབ་འོང་དུས། དེ་རིང་གཏམ་བཤད་འཆད་མཁན་གྱི་ཨ་ནི་འགྲོ་རེས་དེ་སུ་ཡིན། རེད་བ། དེ་རིང་ཨ་ནི་ཁྱེད་རང་ཨ་ནི་ག་སོ་རེད། ཁ་ལག་བཟོ་རེས་ཀྱི་ཨ་ནི་བང་རིམ་དེ་སུ་རེད་ཟེར་ཡ་འདྲ་པོ། འོ་དེ་འདྲས་སོ་འདྲ་པོ་དེ་ཚོ་ཕལ་ཆེར་ཕལ་ཆེར་གཞི་མཐུན་གྱི་འབྲེལ་བ་རེད་ཤག་བསམ་རེད། འོ་ཡ་དེ་རེད། དེ་གིས་འགྲིག་པ་བྱས། ད་ངས་དཔེ་མཚོན་གཅིག་གི་ཐོག་ནས་ཆ་ཚང་འདྲ་པོ་ཅིག་ལ་གོ་ཆོད་མཁན་འདྲ་པོ་ཅིག་ཁ་ཤས་ཅིག་ཞུས་བ། དཔེར་ན་ངས་ཁ་སང་བོད་ནས་ལྷ་ས་གི་ལྟད་མོ་ཅིག་ལྟ་དེ། ལྟད་མོ་དེའི་ནང་ལ་འདྲས་ལབ་གི་འདུག་ཨ་ནི་ཁྱོད་འོ་མ་ཡོད་ཟེར། འོ་མ་ཡོད། འོ་མ་སུའི་འོ་མ་སུའི་འོ་མ་ཡིན་ལ། ངའི་འོ་མ་ཡིན་ལ། ཨོ་ཙི། ཨ་ནི་ཁྱོད་རང་ལ་འོ་མ་བཞོ་ཡ་ཡོད་རེད་ལ་ཅིག་དང་། དེ་ང་བསམ་ན་ཁོ་ལམ་སང་ཨ་ཙི་ད་འབྲེལ་སྒྲ་དེ་ལ་གོ་རྒྱུ་མི་འདྲ་བ་མང་པོ་ཡོད་རེད་བ་བསམ། ངའི་འོ་མ་ཡིན་ཟེར་ལབ་འོང་དུས་ཙམ་པ་ལ། རྒྱུ་དང་འབྲས་བུ་ལ་བསམ་བློ་བཏང་བཞག་ན་ད་ཡོད་མ་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ངས་འོ་མ་ཞེས་པ་གི་ཚིག་དེ་དང་མཉམ་དུ་སྦྱར་ནས་ངས་ཆ་ཚང་ལ་དཔེ་བརྗོད་ཡོད་བརྗོད་ཅིག་བཟོས་ཡོད་དེ་ཡ། ངས་ཅིག་ལབ་ན་རེད་བ། བ་ཕྱུགས་ཀྱི་འོ་མ་ལབ་ན་ག་རེ་གི་འབྲེལ་བ་རེད་ཟེར་ན། རྒྱུ་དང་འབྲས་བུའི་འབྲེལ་བ་རེད། རེད་བ་ཡ། འོ་མ་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་ན་བ་ཕྱུགས་ནས་ཡོང་གི་ཡོད་པ་ཡིན་ཙང་། བ་ཕྱུགས་ཀྱི་འོ་མ་ཟེར་ལབ་འོང་དུས་རྒྱུ་དང་འབྲས་བུའི་འབྲེལ་བ་རེད། བ་ཕྱུགས་ཀྱི་འོ་མ་ཡོད་རེད་པས། ཡོད་རེད། ད་ནི་ང་ཚོ་རྟགས་གསལ་འདྲ་བ་བཏང་ནས་ཁྱད་མཚར་དེ་འདྲ་ཆོ་མེད་རྒྱུ་ཡོད་མ་རེད། བ་ཕྱུགས་ཀྱི་འོ་མ་ཟེར་དུས་བསམ་བློ་ག་རེ་བཏང་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། འོ་མ་དེ་བ་ཕྱུགས་ནས་ཡོང་གི་ཡོད་པ་ཡིན་ཙང་རྒྱུ་དང་འབྲས་བུའི་གི་འབྲེལ་བ་རེད། རེད་མ་རེད། གཅིག་བྱས། གཉིས་པ་དེ་ངའི་འོ་མ་ཡིན་ལབ་དུས་ཙམ་པ་ལ། ང་ས་ནས་འོ་མ་ཐོན་གི་ཡོད་པའི་སྐད་ཆ་མ་རེད། བདག་པོ་དང་དངོས་པོའི་གི་འབྲེལ་བ་རེད། རེད་མ་རེད། རེད་བ། བདག་པོ་དང་དངོས་པོའི་གི་འབྲེལ་བ་བྱས་ནས་སླེབས་འོང་དུས། ད་ངའི་འོ་མ་ཡིན། རེད་བ། ཁྱོད་ཀྱི་འོ་མ། ངའི་འོ་མ། ངའི་འོ་མ་བཏུང་ཚར་ཤག་ཁྱོད་འོ་མ་ལྷག་བསྡད་ཤག་ཟེར་ལབ་པ་ཡིན་ན་བདག་པོ་དང་དངོས་པོའི་འབྲེལ་བ་རེད། རེད་བ་ཡང་། དེ་བྱས། ད་བོད་ཀྱི་འོ་མ་ཡིན། འདི་བོད་ཀྱི་འོ་མ་རེད་ད་ཟེར་ལབ་འོང་དུས་ཙམ་པ་ལ། བོད་ཟེར་ཡག་གི་ལུང་པ་ཅིག་བཞག་དེ་ནས་མར་འོ་མ་བཞོ་ཡོད་སྐད་ཆ་མ་རེད་བ། ད་དེ་རྟེན་དང་བརྟེན་པའི་འབྲེལ་བ་ཆགས་བསྡད་རེད་མ་རེད། རྟེན་དང་བརྟེན་པའི་འབྲེལ་བ་ཏག་ཏག་ཆགས་ཀྱི་འདུག་ཨ་ནི་བོད་ཀྱི་འོ་མ་རེད། རེད་བ། རྒྱ་གར་གྱི་འོ་མ་དང་བོད་ཀྱི་འོ་མ། ཨ་ནི་སྔོན་མ་ང་ཚོ་འདི་འདྲས་ཅིག་བཤད་བརྗོད་ར། ཨ་ནི་རྡ་རམ་ས་ག་རེ་ཟེར། མ་སུ་རི་གི་འོ་མ་ལས་རྡ་རམ་ས་ལ་གི་ཆུ་ཞིམ་པ་ཡོད་རེད་ཟེར། ང་ཚོ་སྐྱབས་མགོན་རིན་པོ་ཆེ་དང་པོ་59ལོ་ལ་ཚུར་ཕེབས་ནས་སྤྱི་ཟླ་5པ་4པ་དུ་བ་ལ་མ་སུ་རི་ལ་ལོ་གཅིག་བཞུགས་རེད་བ། མ་སུ་རི་ལོ་གཅིག་བཞུགས། ཨ་ནི་ཕྱི་ལོ་1960ལོ་ལ་ཨ་ནི་རྡ་རམ་ས་ལ་སྤྱི་ཟླ་4པ་དུ་བ་ལ་རྡ་རམ་ས་ལ་ལ་ཕར་སྤོས་རེད་བ། ལོ་གཅིག་གི་རྗེས་ལ་ཏག་ཏག་ལ། ད་དེ་སྤོས་ཡོང་དུས་ཙམ་པ་ལ་དེའི་སྐབས་ལ་གོ་སྒྲིག་བྱེད་མཁན་གྱི་ད་མི་དེ་གིས་ཨ་ནི་རྡ་རམ་ས་ལ་ལ་ཕར་སྤོས་དགོས་ས་རེད། སྤོས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་དུས། རྡ་རམ་ས་ལ་གི་ཆུ་དེ་གཅིག་ཞིམ་འདུག་ཟེར་བ། དཔེ་ག་རེ་བཞག་རེད་ཟེར་ན། མ་སུ་རི་གི་འོ་མ་ལས་རྡ་རམ་ས་ལ་གི་ཆུ་ཞིམ་པ་འདུག་ལབ་རེད་བ། ད་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྟེན་དང་བརྟེན་པའི་འབྲེལ་བ་རེད་བ། རེད་བ། ཡང་རྟེན་དང་བརྟེན་པའི་འབྲེལ་བ། བོད་ཀྱི་འོ་མ་ཟེར་ལབ་ན་རྟེན་དང་བརྟེན་པའི་འབྲེལ་བ་བྱས། ད་བདག་ཉིད་གཅིག་པའི་གི་འབྲེལ་བ་ཟེར་མཁན་དེ་ཡང་ག་འདྲས་ཡོད་ཟེར་ན། དཔེར་ན་དྭངས་གཙང་གི་འོ་མ། དྭངས་ཤིང་གཙང་བའི་འོ་མ་ཟེར་ན། དྭངས་གཙང་དྭངས་པ་གཙང་བ་ཡིན་མཁན་གྱི་འོ་མ་ཟེར་ལབ་ཡོད་རེད། ད་གཞི་མཐུན་གྱི་འབྲེལ་བ་ཡང་ཡིན་མ་ཆོག་ཡ་ད་གལ་ཡོད་མ་རེད་པ། ད་དེ་གཞི་མཐུན་དང་བདག་ཉིད་གཅིག་པ། གཞི་མཐུན་ཡོད་ན་བདག་ཉིད་གཅིག་པ་ཡིན་པའི་ཆགས་འགྲོ་གི་ཡོད་ན། འོ་ཡ། ད་གང་ལྟར་ཨ་ནི་གཞི་མཐུན་ཡང་འབྲེལ་བ་ཆགས་ཆོག་ས་རེད་ལ། བདག་ཉིད་གཅིག་པའི་འབྲེལ་བ་ཆགས་ཆོག་ས་རེད། དྭངས་ཤིང་གཙང་བའི་འོ་མ། རེད་བ། ཡང་ཨ་ནི་ཧ་ཅང་གོང་ཆེ་བའི་ཆུ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ན། དྭངས་གཙང་གི་འོ་མ་ལབ་ན་བདག་ཉིད་གཅིག་པའི་འབྲེལ་བ་བྱས། དེ་ནས་དེའི་གཞུག་གུ་དེ་ལ་དཔེ་ཅན། དཔེ་དང་དཔེ་ཅན་གྱི་འབྲེལ་བ་ཅིག་ཡིན་ད། མཐུན་སྒྲིལ་གྱི་འོ་མ། མཐུན་སྒྲིལ་གྱི་འོ་མ་ཟེར་ལབ་དུས་ཙམ་པ་ལ། མཐུན་ལམ་དེ་འོ་མ་ལ་དཔེ་སྦྱར་ནས་རེད་བ། མཐུན་སྒྲིལ་གྱི་འོ་མའི་ནང་ལོགས་ལ་ཨ་ནི་དཔེ་དེ་དཀྲུག་ཤིང་གི་ཨ་ནི་ཁྲག་གི་ཐིགས་པ་བླུགས་མ་ཡོང་ཟེར་ལབ་ཡོད་རེད་བ། འོ་དེ་ལ་ལབ་དུས་མཐུན་སྒྲིལ་གྱི་འོ་མ་ལབ་བཞག་པ་ཡིན་ན་དཔེ་དང་དཔེ་ཅན་གྱི་འབྲེལ་བ་ཆགས་འགྲོ་འདུག་བ། དེ་ནས་བཏུང་བྱ་ཡི་འོ་མ་ལབ་པ་ཡིན་ན་གཞི་མཐུན་གྱི་འབྲེལ་བ་ཆགས་འགྲོ་འདུག་བ། རེད་བ། འོ་དེ་འདྲས་བྱས་ནས་ངས་དེ་བསམ་བློ་བཏང་རྒྱུ་འདུག་ན། ང་རང་དེ་འདྲས་བསམ་རེད་ད། བ་ཕྱུགས་ཀྱི་འོ་མ་ལབ་ན་རྒྱུ་དང་འབྲས་བུའི་འབྲེལ་བ། ཉའི་འོ་མ་ལབ་ན་བདག་པོ་དང་དངོས་པོའི་འབྲེལ་བ། བོད་ཀྱི་འོ་མ་ལབ་ན་རྟེན་དང་བརྟེན་པའི་འབྲེལ་བ། དྭངས་གཙང་གི་འོ་མ་ལབ་ན་བདག་ཉིད་གཅིག་པའི་འབྲེལ་བ། མཐུན་སྒྲིལ་གྱི་འོ་མ་ལབ་ན་དཔེ་དང་དཔེ་ཅན་གྱི་འབྲེལ་བ། ཨ་ནི་བཏུང་བྱ་ཡི་འོ་མ་ལབ་ན་གཞི་མཐུན་གྱི་འབྲེལ་བ། ད་ཡན་ལག་དང་ཡན་ལག་ཅན་འབྲེལ་བ་ངས་འདི་འོ་མ་ལ་སྦྱར་ཤེས་མ་སོང་། འོ་དེ་འདྲས་བྱས་ནས། འོ་དེ་འདྲས་བྱས་ནས་ཡང་ང་ཚོ་བསམ་བློ་བཏང་པ་ཡིན་ན་གཏོང་རྒྱུ་ཆེན་པོ་འདུག་འོ་དེ་ཡིན། ད་དེའི་གཞུག་གུ་དེ་ལ་ཨ་ནི་འབྲེལ་སྒྲ་དེ་ཚར་བ་བྱེད་ཀྱི་ཡིན། འབྲེལ་སྒྲ་དེ་ཚར་བའི་སྟེང་ནས་ད་ང་ཚོ་འདི་ནང་ལ་ཅིག་གཟིགས་ན། ཨ་ནི་ད་ལྟ་ང་ཚོ་འདི་དཔེ་བརྗོད་དེ་ཆ་ཚང་ཚར་ནས་འདིར་དངོས་སུ་མ་བཤད་ཀྱང་ཟེར་ས་ཅིག་ཡོད་རེད། ད་དེ་རིང་འབྲེལ་སྒྲ་མ་གཏོགས་ཚར་ས་མ་རེད། འདིར་དངོས་སུ་མ་བཤད་ཀྱང་། ཀྱི་ལ་སོགས་པ་འཇུག་པ་ནི་རྣམ་དབྱེ་དྲུག་པ་མ་ཡིན་པ་གཞན་ལ་ཡང་མཐོང་སྟེ། དཔེར་ན། དོན་འགལ་བ་ལ་དཔེར་ན། དྲང་པོ་དང་འཁྱོག་པོ་ལྟ་བུ་ལ་མཚོན་ན་སངས་རྒྱས་ནི་དྲང་པོ་ཁོ་ནར་གསུངས་མོད་ཀྱི། ཐབས་ལ་མཁས་པའི་དབང་གིས་འཁྱོག་པོར་གསུངས། འཁྱོག་པོར་ཡང་གསུང་ངོ་། དེ་དཔེ་མཚོན་གཅིག་རེད། རེད་བ། དེ་ལྟ་ཞིག་ཅན། དོན་འགལ་བ་ལ་སྟོན་པ། ད་འདི་དཔེ་བརྗོད་དེ་ཡང་ང་ཚོ་དཔེ་ཆ་ནང་ལ་མང་པོ་ཡོད་རེད་དོ། དེ་འདྲ་ཡིན་དུས། ཀྱི་སྒྲ་སྦྱར་བསྡད་ས་ཆ་ཚང་ལོ། ཨ་ནི་འབྲེལ་སྒྲ་ཡིན། འབྲེལ་སྒྲ་དངོས་གནས་དེ་ཡིན་པའི་ངེས་པ་ཡོད་མ་རེད། ཨ་ནི་ཀྱི་སྒྲ་སྦྱར་ས་ཁག་ཅིག་དེ་ལ་ག་རེ་ལ་གོ་འགྲོ་གི་རེད་ཟེར་དུས་ཙམ་པ་ལ། དོན་འགལ་བ་ལ་གོ་གི་རེད། དཔེར་ན། པྲ་ཏི་དགེ་བཤེས་ཀྱིས་དཔེ་ག་རེ་སྦྱར་ཤག་ཟེར་ན། ཨ་ནི་སངས་རྒྱས་ནི་ཆོས་དྲང་པོ་ཁོ་ན་གསུངས་མོད་ཀྱི། ཐབས་ལ་མཁས་པའི་དབང་གིས་འཁྱོག་པོ་ཡང་གསུངས་སོ། ད་ལྡེམ་དགོངས་ཀྱི་མདོ་དེ་འདྲ་ཡོད་ར། དེ་འདྲས་གསུང་གི་རེད་ཟེར་ལབ་ཡོང་དུས་ཙམ་པ་ལ་གསུང་ཅི། ད་གང་ཅི་དཔེ་མཚོན་དེ་དཔེ་ཆ་དང་སྦྱར་དེ་རེད་མ་གཏོགས་དོན་གྱི་མདོར་བསྡུས་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། བུམ་པ་ནི་མི་རྟག་པ་ཡིན་གྱི་རྟག་པ་མ་ཡིན་ནོ་ཟེར་ཡ་འདྲ་པོ་རེད་བ། འོ་ཡ། དེ་འདྲའི་འདྲ་པོ་ཅིག་རེད། དེ་འགལ་བ་སྟོན་པ། དོན་འགལ་བ་སྟོན་པ། དང་། དེ་ད་ག་ནང་བཞིན་གྱི་དེ་ལྟ་མོད་ཀྱི་ལྟ་བུ་མི་མཐུན་པའི་རྒྱན་ལ་འཇུག་པ་ནི་སྨྲ་སྒོ་ལྟར་བཤད་ཟིན་ཏོ། ད་དེ་ལྟ་མོད་ཀྱི་ཟེར་ཡ་དེ་ཡང་མི་མཐུན་པའི་དོན་ལ་འཇུག་གི་ར། དེ་ང་ཚོ་དཔེ་ཆ་ནང་ལོགས་ལ་ཡང་མང་པོ་ཡོད། ཨ་ནི། དེ་ལྟར་ཡིན་མོད་ཀྱང་། དེ་ལྟར་ཡིན་མོད་ཀྱང་ཟེར་གྱི་བ། དེ་ལྟར་ཡིན་མོད་ཀྱང་། དེ་ལྟར་ཡིན་མོད་ཀྱི། དེ་ལྟར་ཡིན་མོད་གསུམ་ཀ་དོན་དག་གཅིག་པ་རེད། དེ་ལ་འབྲེལ་སྒྲ་ཐོས་པ་འདི་འདྲ་དང་རྐྱང་སྒྲ་ཐོས་པ་འདི་འདྲ་ཨ་དགོས་མི་དགོས་ན་བསམ་འོང་ད། དེ་ཁྱེད་ཚང་མཚམས་མཚམས་ཕྲད་ཐོས་པ་འདི་འདྲ་རྒྱག་གི་འདུག་ཨ། ཕྲད་ཐོས་པ་རྒྱག་འོང་དུས་ཙམ་པ་ལ་དེ་གོ་བ་ག་རེ་ན་ཡིན་ན་ང་འདི་ཡང་དཔྱད་པ་བྱེད་དགོས་འདུག་བསམ་འདུག་དཔེར་ན་ཆ་བཞག་གི་ན་དེ་ལྟར་ཡིན་མོད་ལབ་ས་ན་ཚར་བ། ཀྱང་དགོས་ཡ་མི་འདུག་བ། དངོས་གནས་བྱས་ན། དེ་ལྟར་ཡིན་མོད་ལབ་དུས་མོད་ཁོ་རང་གི་གོ་བ་ལེན་ཚར་བ། དེ་ལྟར་ཡིན་མོད། ཡང་ང་ཚོ་ལ་ཕྲད་གཉིས་ཐོས་པ་རྒྱག་གི་རེད། དེ་ལྟར་ཡིན་མོད་ཀྱང་ཟེར་ནས་ཀྱང་སྒྲ་དེ་ག་བྱས་ནས་རྒྱག་དགོས་རེད། ད་ག་ནང་བཞིན་གྱི་དེ་ལྟར་ཡིན་མོད་ལབ་ན་འགྲིག་ཚར་རེད། དེ་ལྟར་ཡིན་མོད་ཀྱི་ཟེར་ནས་ཡང་ཀྱི་སྒྲ་ཅིག་རྒྱག་གི་རེད་བ། འོ་དེ་གས་དེ་ཡང་ག་བྱས་ནས་རྒྱག་བསྡད་པ་ཡིན་ན། མཚམས་རེ་མཚམས་རེ་ལ་ཡང་ནན་ཏན་ལབ་ཡག་གི་ཆེད་དུ། མང་པོ་ག་ཟེར་དགོས་རེད། མཉམ་དུ་མཉམ་དུ་ལ་མང་པོ་ལབ་དེ། ཆོས་རྣམས་ཐམས་ཅད། ཆོས་རྣམས་ཐམས་ཅད་ལབ་གི་འདུག་དཔེ་ཆ་ནང་། ཆོས་རྣམས་ཐམས་ཅད་ཟེར་དེ་ང་དང་པོ་ཁྱད་མཚར་ཞེ་པོ་མཐོང་གི་ཡོད། ཆོས་རྣམས་ལབ་ཚར་དུས་ཙམ་པ་ལ་མང་ཚིག་སྦྱར་ཚར་རེད། དེའི་གཞུག་གུ་དེ་ལ་ཡང་བསྐྱར་ཐམས་ཅད་སྦྱར་དགོས་ཡ་ག་རེ་འདུག་དེ་སྦྱར་དགོས་ཡ་ཡིན་པ་ཡིན་ན་ཆོས་ཐམས་ཅད་པ་ལབ་བཞག་ན་འགྲིག་གི་འདུག་ཡང་མིན་ན་ཆོས་ཀུན་ལབ་བཞག་ན་འགྲིག་གི་འདུག་བསམ་དེ་རེད་དེ། ཌ་བལ་ལབ་ཡ་དེ་ཡང་བསྐྱར་ཡང་བསྐྱར་ལབ་ཡ་དེ་ལ་ནན་པོ་ཡིན་ཟེར་ཡ་འདྲ་པོ་ཁ་ཤས་ཀྱིས་དེ་འདྲས་ལབ་གི་འདུག་གང་ལྟར་འདི་ནང་ལ་ཡང་མི་མཐུན་པ་ལ་འཇུག་པ་དེ་བྱས། དེ་ཁོ་ནར་ངེས་པ་དང་གཞན་འགོག་པ། དེ་ཁོ་ནར་ངེས་པར་བཟུང་ནས་གཞན་འགོག་པ་ལ་འཇུག་པ་དེ་ནི་དཔེར་ན་བུམ་པ་དེ་ནི་མི་རྟག་པ་རེད་མ་གཏོགས་ཨ་ནི་རྟག་པ་མ་རེད་ཟེར་ཡ་ཡོད་རེད་པ། དེ་ལ་བུམ་པ་མི་རྟག་པ་ཡིན་གྱི་རྟག་པ་མ་ཡིན་ནོ། འདི་ནི་མི་ཡིན་གྱི་ལྷ་མ་ཡིན་ནོ། འདི་ནི་རྒྱུ་ལས་འབྱུང་གི་ཨ་ནི་རྒྱུ་མེད་པ་ལས་མི་འབྱུང་ངོ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་ཨ་ནི་དོན་གཞན་འགོག་པ་ལ་འཇུག་གི་རེད་ཟེར་ལ། ད་འགལ་བ་དང་དོན་གཞན་འགོག་པ་གཉིས་ཧ་ལམ་ཧ་ལམ་འདྲ་པོ་འདྲ་པོ་འདྲ་པོ་མ་རེད་པས། འོ་ཞེ་དྲག་གི་ཁྱད་པར་མཐོང་གི་མེད། ད་གང་ལྟར་འདི་གི་དོན་དག་འདི་རྡོག་རྡོག་ལས་སླ་པོ་གཅིག་འདི་ག་རེ་རེད་ཟེར་དུས་ཙམ་པ་ལ་དོན་དག་གཅིག་རང་གཅིག་རེད། ག་རེ་རེད་ཟེར་དུས་ཨ་ནི་མི་མཐུན་པ་སྟོན་ཡ་དེ་རེད། དེ་ག་རེ་རེད་ཟེར་དུས་སྔ་མ་དང་ཕྱི་མ་གཉིས་མི་མཐུན་པ་སྟོན་ཡ་དེ་རེད། ཨ་ནི་དཔེར་ན་ཆ་བཞག་གི་ནི་ངས་བཤད་པ་འདི་ང་རང་གི་དཔེ་དེ་ཀུན་སློང་རྣམ་པར་དག་པའི་ཐོག་ནས་བཤད་པ་ཡིན་གྱི་ཨ་ནི་ཁེ་འདོད་ཀྱི་ཐོག་ནས་མེད་ཟེར་ཡ་འདྲ་པོ། འོ་ཡ། ད་ལྟ་ང་ཚོ་དཔེ་དེ་ག་ཚོད་རེད། ད་ལྟ་འདུལ་བ་ལ་བྱ་བསྡད་པ་དེ་སོ་སོའི་གི་རང་དབང་ཤོར་ནས་ཡིན་གྱི་ཨ་ནི་གང་ག་གང་ཅི་བྱས་ནས་སླེབས་པ་མིན་ཟེར་ཡ་འདྲ་པོ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད། འབྲེལ་སྒྲ་མི་མཐུན་པ་ལ་འཇུག་པ། འོ་དེ་ཆགས་བསྡད་ཡོད་རེད། འོ་ཡ། དེའི་རྒྱབ་དེ་ལ་ཨ་ནི་སྡོམ་ཅིག་བཞག་ཡོད་རེད། སྡོམ་དེ་སྔས་མ་ནས་བཟོ་ལྟ་བཟོ་ཚར་འདུག་དག་པ་ས་གཅིག་གང་ང་གི་རེད། དག་པ་ས་གཅིག་གང་ང་གི་ན་མ་ར་ལ་ཡི་ཨ་ནི་རྗེས་སུ་གྱིས། འ་དང་མཐའ་རྟེན་མས་མཐར་ཡི། རྐང་པ་བསྐུང་ཚེ་ཡི་ཐོབ་བོ། ཞེས་བྱའོ་ཟེར་ནས་པྲ་ཏི་གི་ད་འདིར་ཨ་ནི་པྲ་ཏི་ད་རྗེས་རྗེས་ལ་རེད་བ། དེ་སྔོན་ནས་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་སྐབས་ནས་འདི་འདྲའི་བཟོ་ཚར་ཤག་འོ་དེ་འདྲའི་ཆེ་རེད་ཤག་ད་ང་ཚོ་དུས་ཚོད་དེ་ཞེ་དྲག་མེད་པའི་ཡིན་ཙང་ད་དུས་ཚོད་རྫོགས་རེད་འདུག་འོ་ཡ། ཡང་བསྐྱར་ངས་སྐར་མ་5་ཅིག་འདུག་ཨ། དེ་ངས་ནམ་རྒྱུན་ཡི་གེ་བྲིས་དུས་ལ་དཀའ་ངལ་ཆེན་པོ་གཅིག་ཡོད་རེད། འདི་རེད། ང་འགྲོ་གི་ཡོད་ཟེར་གི་འདུག་ཨ་ཡ། ང་འགྲོ་གི་ཡོད། ངས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་བ། འོ་དེ་ལ་ཁ་ཤས་ཀྱིས་འབྲེལ་སྒྲ་དེ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ཡ་འདྲ་པོ་ཡོད་རེད། དཔེར་ན་གཞན་ཐམས་ཅད་ལ་དཀའ་ངལ་ཡོད་མ་རེད། མཐའ་མེད་ལ་དཀའ་ལས་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ངས་འདོན་པ་འདོན་གྱི་ཡོད་ལབ་ཀྱི་རེད་བ། འ་འོག་ད་ན་རོ་འདོ་ན་བཞག་འདོན། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་བཞག་ཡོད། འདོན་གྱི་ཡོད། དེ་ལ་དཀའ་ངལ་ཡོད་མ་རེད། ཚང་མ་ལོག་གི་གཅིག་པ་འགྲིག་གི་རེད། ངས་ལས་ཀ་བྱེད་ཀྱི་ཡོད་ཟེར་ལབ་དུས་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་འགྲིག་གི་རེད། དེ་ལ་དོགས་པ་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན། དེ་ནི་ད་ག་ནང་བཞིན་གྱི་ངས་ཡི་གེ་གཏོང་གི་ཡོད་ལབ་དུས་ཙམ་པ་ལ་ག་འོག་ད་ན་རོ་གཏོང་ང་བཞག་གཏོང་། ག་གི་གུ་གི། དེ་ལ་དོགས་པ་ཡོད་མ་རེད། ད་དོགས་པ་ཡོད་ས་དེ་ག་རེ་རེད་ཟེར་ན། ང་འགྲོ་གི་ཡོད། ངས་ཟ་གི་ཡོད་ལབ་འོང་དུས་ཙམ་པ་ལ་དེ་ག་རེ་འབྲི་དགོས་རེད། དེ་དོགས་པ་དེ་སླེབས་རེད་བ། དེ་འདྲའི་ལབ་འོང་དུས་ངས་ཟ་གི་ཡོད་ཟེར་དུས་ཟ། ག་གི་གུ་གི་འབྲི་དགོས་རེད་པས། ང་ཟ། ཡ་གི་གུ་ཡི། ཟ་ཡི་ཡོད། ང་འགྲོ་ཡི་ཡོད་ལབ་དགོས་ཀྱི་རེད་ཟེར། ད་དེ་ལ་མི་མཐུན་པ་གཉིས་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་བལྟས་བཞག་འཇོག་གི་དེབ་དེ་ཚོ་གི་ནང་ལོགས་ལ་ཧ་ལམ་ཅིག་གི་འབྲེལ་སྒྲ་གི་དཔེ་དེ་སྦྱོར་ཚུལ་ན་མ་ར་ལ་ཅིག་དག་པ་ས་ཅིག་ག་ང་གི་འ་དང་མཐའ་མེད་ཡི་དང་ཡི་ནང་བཞིན་བྱས་ནས་ངས་ཟ་ཡི་ཡོད། ངས་ཞུ་ཡི་ཡིན། ངས་ཞུ་གི་ཡིན་ལབ་ཀྱི་རེད་བ། ད་ང་ཚོ་ངས་ཁྱེད་རང་ལ་ཅིག་ཞུ་གི་ཡིན་ད་ཟེར་ལབ་དུས་ཞུ་གི་ཡིན་ཟེར་ཡ་དེ་མ་ལབ་པ་བྱས་ནས། ཞུ་གི་ཡིན་ཟེར་ན་འགྲོ་གི་མ་རེད། གང་ཡིན་ཟེར་ན་ཞུ་དེ་ལ་མཐའ་མེད་རེད། མཐའ་མེད་ཡིན་པ་ཡིན་ཙང་དེ་ལ་ཡ་གི་གུ་ཡི་ཐོབ་གི་རེད། ངས་ཞུ་ཡི་ཡིན། ངས་ཟ་ཡི་ཡིན། ང་འགྲོ་ཡི་ཡིན་ཟེར་ནས་ཡ་གི་གུ་ཡི་རྐྱང་རྐྱང་བྲིས་དེ་ངས་དེ་འདྲ་ཡོད་རེད། ད་དེ་དངོས་གནས་འགྲིག་གི་ཡོད་ན་མེད་ན་ཟེར་ནས་བསམ་བློ་བཏང་འོང་དུས་དེ་ལ་བསམ་བློ་བཏང་ས་འདྲ་པོ་གཉིས་ཡོད་རེད། འ་གི་གུ་ཡི་བྲིས་དེ་ངས་དེ་ཚོ་གི་ག་རེ་བསམ་བློ་བཏང་ཡོང་དགོས་རེད་ཟེར་དུས་འབྲེལ་སྒྲ་གི་ཕྲད་དང་མཐུན་པ་བྱས་ནས་སྦྱར་དགོས་འདུག་བསམ་རེད། གཅིག་རེད། ཨ་ནི་ངས་ནི་དེ་འགྲིག་གི་མེད། ཁ་ལ་ཡང་བདེ་པོ་གང་མི་འདུག་ངས་ཞུ་ཡི་ཡིན་འདྲ་བོ་ཅིག་ལབ་འོང་དུས་དཔེ་ཁ་ལ་ཡང་བདེ་པོ་མི་འདུག་ང་ཟ་ཡི་ཡོད། ང་ཟ་ཡི་ཡོད་ལབ་ནི་འགྲོ་མི་འདུག་འདི་ཁ་ལ་ཡང་བདེ་པོ་མི་འདུག་ཨ་ནི་ངས་ཟ་གི་ཡོད། ངས་ཞུ་གི་ཡིན་ཟེར་ནས་ག་གི་གུ་འབྲི་གི་ཡོད། གང་ཡིན་ཟེར་ན་འདི་འབྲེལ་སྒྲ་ནི་མ་རེད། འབྲེལ་སྒྲ་གི་སྒྲིག་འཛུགས་ཆ་ཚང་འཁྱེར་དགོས་ཡ་གི་ཡོད་མ་རེད་བསམ་གི་ཡོད། འོ་དེ་ཡང་ང་རང་གི་བསམ་ཚུལ་རེད། རེད་བ། ཡང་དེ་རེད། ཨ་ནི་གང་ཡིན་ཟེར་ན་སྔོན་གྱི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ནི་ཡིན་ན་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། སྔོན་མ་སྔོན་མ་གི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་དེ་བེད་སྤྱོད་བྱས་པ་དེ་ཧ་ལམ་ཡོད་མ་རེད། ད་དེ་གཞུག་གུ་དེ་ལ་དེང་སང་དུས་ཚོད་ལ་ཡིན་ན་དཔྱད་པ་བྱེད་དགོས་ས་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། བ་ཡ་བཏགས་བྱ་གི་གུ་བྱི་ན་བཞག་བཞིན་གྱི་ཚབ་དེ་ལ་འབྲེལ་སྒྲ་འཕྲད་མཁན་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ངས་བྱེད་བཞིན་ཡོད་ཟེར་དུས་ཙམ་པ་ལ་ངས་བྱེད་ཀྱིན་ཡོད་འགྲིག་འདུག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་བཞག་ཀྱིན། ངས་འདོན་པ་འདོན་བཞིན་ཡོད་ཟེར་གི། གནའ་སྔོན་མ་གི་དཔེ་ཆ་ནང་ལོགས་ལ་འདོན་བཞིན་ཡོད་ཟེར་ཡ་དེ་ཚོ་ལ་དེང་སང་ང་ཚོ་ལ་འདོན་གྱིན་ཡོད། བྱེད་ཀྱིན་ཡོད། ཨ་ནི་གཏོང་གིན་ཡོད། ངས་གཞས་གཏོང་གིན་ཡོད་ཟེར་ན་ག་གི་གུ་གི་ན་བཞག་གིན། ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་བཞག་ཀྱིན། ག་ཡ་བཏགས་གྱ་གི་གུ་གྱི་ན་བཞག་གྱིན། དེ་འགྲིག་འདུག་བ། ད་དེ་ག་འདྲ་ཡིན་ན་ཟེར་ན་ངས་སྔོན་མ་ཡིན་ན་ཁྱེད་ནི་དཔེ་དེ་རྩ་བ་ཉིད་ནས་ནོར་བ་རེད་བསམ་གྱི་ཡོད། ཡིན་ན་ཡང་དེ་རྩ་བ་ཉིད་ནས་ནོར་བ་ཅིག་རྩ་བ་ཉིད་ནས་རེད་མི་འདུག་ད་ང་འདི་སྟབས་མ་ལེགས་པ་ཅིག་ང་འདི་དཔེ་ཆ་འདི་ཏག་ཏག་ལེན་ཐུབ་མ་སོང་མ་འདུག་རྩ་ཤེ་ཊཱིཀ་ཆེན་ཡིན་ན་དབུ་མ་དགོངས་པ་རབ་གསལ་ཡིན་ན་དེ་ཡིན་ན་ཚིག་དེ་གསལ་པོ་གསལ་རྐྱང་ཁོ་རང་འདུག་དེ་ཚིག་དེ་བྱེད་ཀྱིན་པས་ཟེར་ནས། བྱེད་ཀྱིན་པས་ཨ་ནི་སྐྱེས་བུ་རྣམས་ཟེར་ནས། བྱེད་བཞིན་པ་ཟེར་མཁན་དེ་ལ་བྱེད་ཀྱིན་པ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ན་ཀྱིན། སྔོན་མ་སྔོན་མ་ཨ་མདོ་དེ་ཚོ་གིས་བྲིས་ནས་འབར་གྱིན་པའི་བོད་ཟེར་ནས། འབར་བཞིན་པའི་བོད་ཟེར་ཡ་དེ་ཚོ་བྲིས་ལ་འབར་ གྱིན་པས་ཁ་ཡ་ད་ཁྱ་ཁྱུ་གི་ཕྱི་ན་ཆ་ཕྱི་འཁྲིད་ཁྱེད་ཚ་བདེ་བོ་མེད་རྒྱུ་འདྲ་ཅིག་འདུག་སྟེ། ཡིན་ན་ཡང་དེ་གཞུང་ལུགས་ནང་ལོགས་ལ་ཡོད་ཚེ། ཨ་ནི་འབར་གྱིན་པ། ཨ་ནི་བྱེད་ཀྱིན་པ། ཨ་ནི་གཏོང་གིན་པ་ཟེར་ནས་ཡོད་དུས་བའོ་ཞ་གི་གུ་བཞི་ན་བཞིན་ཟེར་དེ་དང་ཨ་ནི་འབྲེལ་སྒྲ་གི་ཕྲད་ནང་ལོགས་ལ་ན་སྦྱར་བཞག་པ་དེ་བེད་སྤྱོད་བཏང་སྟངས་དེ་དེ་འདྲ་ཡོད་པ་འདྲ། ཡོད་པ་དེ་ཡོད་པ་ཙམ་དུ་མ་ཟད་དེ་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་ཡང་དེ་འདྲ་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་ཕལ་ཆེར་འབྲེལ་སྒྲ་གི་སྐོར་ལ་ཕལ་ཆེར་དེ་འདྲ་ཅིག་ཡིན་པ་འདྲ། འབྲེལ་སྒྲ་གི་སྐབས་འདི་ལ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེ་ཤོས་དེ་འབྲེལ་སྒྲ་གི་གོ་དོན་དེ་ཤེས་དགོས་རེད། དྲི་བ། འབྲེལ་སྒྲ་གི་གོ་དོན། དེ་ནས་གཉིས་པ་དེ། འབྲེལ་སྒྲ་གི་ག་རེ་ཟེར་དགོས་རེད་པས་ནི། དབྱེ་བ། བཅུ་དེ་འདྲ་ད་མར་འགྲོ་དགོས་ཡ་གལ་ཡོད་མ་རེད། ཨ་ནི་གཅིག་ག་རེ་ཟེར་དགོས་རེད། ཡན་ལག་དང་ཡན་ལག་འདྲ་བོ། བདག་པོ་དང་དངོས་པོ་འདྲ་བོ། རྒྱུ་དང་འབྲས་བུ་འདྲ་བོ། རྟེན་དང་བརྟེན་པ་འདྲ་བོ། གསུམ་བཞི་ཅིག་ཡོད་ན་ཕལ་ཆེར་མ་འགྲིག་པ་གལ་ཡོད་མ་རེད། འོ་དེ་འདྲའི་བཟོ་འདྲ་བོ་དབྱེ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་འབྲེལ་སྒྲ་སྟོན་པའི་གི་ཕྲད་དེ་རྩ་བ་ཁོ་རང་ནང་ལ་མར་འགྲོ་འོང་དུས་དང་པོ་ཉིད་ལ་དང་པོ་མཐུན། གསུམ་ལྔ་བཅུ་ལ་ཅ་དང་ཅང་། ཨ་ནི་བདུན་པ་ཉིད་ལ་བདུན་པ་སྟེ། ལྷག་མ་རྣམས་ལ་བྱ་སྦྱར་བ་ཟེར་ཡ་དེ་ཡོད་རེད་བ། དེ་གི་འགྲེལ་བཤད་དེ་རྒྱག་ཐུབ་པ་ཅིག་བཟོ་དགོས་རེད། དེ་འདྲ་དེ་ལ་ཏོག་ཙམ་ཞིབ་ཚགས་རེ་འགྲོ་ན་ག་ང་གི་གཞུག་གུ་དེ་ལ་གི་ཐོབ་དགོས་པའི་རྒྱུ་མཚན། ད་བ་ས་གི་གཞུག་གུ་དེ་ལ་ཀི་ཐོབ་དགོས་པའི་རྒྱུ་མཚན་དེ་འདྲས་ལ་བསམ་བློ་བཏང་ན་ཡག་པོ་ཡོད་རེད། དེ་ནས་མཐའ་མ་དེ་ལ་ཡིན་ན་འབྲེལ་སྒྲ་གི་ཕྲད་དེ་དངོས་གཞི་ཁོ་རང་ལ་འབྲེལ་སྒྲ་གཅིག་པོ་ཅིག་ལ་མ་གོ་བ་བྱས་ནས་ཕ་གིའི་འབྲེལ་སྒྲ་དེ་མི་མཐུན་པ་ལ་འཇུག་ཡས་དེ་འདྲ་ཡང་ང་ཚོ་དཔེ་ཆ་ནང་ལ་མང་པོ་ཡོད་རེད་པ། འོ་དེ་གས་བེད་སྤྱོད་དེ་བཞག་ཤེས་པ་ཅིག་བྱས་ན་ཕལ་ཆེར་ད་མ་འགྲིག་པ་གང་ཡང་ཡོད་མ་རེད། ད་དེའི་གཞུག་གུ་དེ་ལ་ད་ང་ཚོ་མང་ཆེ་ཤོས་འཁྲུག་བསྡད་ས་དེ་ནི་འབྲེལ་སྒྲ་འཁྲུག་དགོས་རེད་པས་བྱེད་སྒྲ་འཁྲུག་དགོས་རེད་ཟེར་དེ་ནི་འཁྲུག་བསྡད་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་འཁྲུག་བསྡད་ས་དེ་ཚོ་ཁྲིད་དེ་ལ་ངས་གཞུག་གུ་ལ་མར་ཞུ་གི་ཡིན། དཔེར་ན་ཆ་བཞག་གི་ཡིན་ན་འཁྲུག་བསྡད་ས་མང་ཆེ་ཤོས་ཨ་འདྲས་འཁྲུག་གི་རེད་པ། མི་ཤེས་ཀྱི་གཟུང་བྱ་ཟེར་དུས་ཀྱི་དེ་ལ་འབྲེལ་སྒྲ་འཁྲུག་གི་ཡོད། བྱེད་སྒྲ་འཁྲུག་གི་ཡོད། མི་ཤེས་ཀྱི་གཟུང་བྱ་ཟེར་དུས། མི་ཤེས་ཀྱི་གཟུང་བྱ། རྣ་ཤེས་ཀྱི་མཉན་བྱ་ཟེར་ལབ་ཀྱི་རེད་པ། རྣ་ཤེས་ཀྱི་མི་ཤེས་ཀྱི་གཟུང་བྱ་ཟེར་ལབ་དུས་མ་གི་གུ་མི་ག་མིག་ཤ་འགྲེང་བུ་ཤེ་ས་ཤེས། ཀ་ཡ་བཏགས་ཀྱ་གི་གུ་ཀྱི་འཁྲུག་གི་ཡོད་པས་ས་འཁྲུག་གི་ཡོད། ད་འདི་ལ་ཁ་ཤས་ཀྱིས་ས་འཁྲུག་ས་འཁྲུག་དགོས་པའི་རྒྱུ་མཚན་དེ་གཟུང་བར་བྱ་བ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ས་འཁྲུག་དགོས་རེད་བསམ་མཁན་རེད་པ། ཁ་ཤས་ཀྱིས་ས་འཁྲུག་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་གཟུང་བྱ་ཟེར་དུས་མིང་རེད་བསམ་ན་དང་། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དེ་ལ་རྩ་བ་ཉིད་ནས་ས་འཁྲུག་རྒྱུ་ཡོད་མ་རེད། འབྲེལ་སྒྲ་རང་འཁྲུག་དགོས་རེད། གང་ཡིན་ཟེར་ན་གཟུང་བྱ་ཟེར་མཁན་དེ་མིང་རེད་པས་བྱ་བ་རེད་དེ་བལྟ་དགོས་རེད། གཟུང་བྱ་ཟེར་མཁན་དེ་མིང་རེད་པས་བྱ་བ་རེད་ལབ་པ་ཡིན་ན་མིང་རེད་མ་གཏོགས་བྱ་བ་མ་རེད། བྱ་བ་མ་ཡིན་ཏེ། ཀློག་འོང་དུས་ནས་ག་འདྲ་ཀློག་གི་འདུག་གཟུང་བྱ་ཀློག་གི་འདུག་བ། མིང་དང་བྱ་བ་གཉིས་ཀློག་སྟངས་ཁོ་རང་ལ་ཁྱད་པར་ཡོད་རེད། ག་འདྲ་ཡོད་རེད་ཟེར་ན་འ་འོག་ག་ར་བཏགས་འདྲ་ན་རོ་འདྲོ་བ་ཟེར་མཁན་དེ་ཀློག་འོང་དུས་ཙམ་པ་ལ་ཀློག་སྟངས་མི་འདྲ་བ་གཉིས་ཡོད་རེད། གཉིས་ཀ་ལ་ཤུགས་གཅིག་པ་སྦྱར་ནས་ཀློག་ན་མིང་རེད། དང་པོ་དེ་ལ་ཤུགས་སྦྱར་ནས་ཀློག་སོང་ན་བྱ་བ་རེད། འགྲོ་བ་ལབ་སོང་ན་མིང་རེད། འགྲོ་བ་ལབ་ན་བྱ་བ་རེད། འཁོར་བ་ལབ་ན་མིང་རེད། འཁོར་བ་ལབ་ན། འཁོར་བ་ལབ་ན་བྱ་བ་རེད། དེ་ཡིན་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་འདི་ལ་ཡིན་ན་ཡང་། གཟུང་བ་ལབ་ན། གཟུང་བ་ལབ་ན་མིང་རེད། གཟུང་བ་ལབ་ན་མིང་རེད་ད་རེད་བ། གཟུང་བ་ལབ་ན་མིང་རེད། ཡུལ་ལ་གོ་རེད། འཛིན་པ་ལབ་ན་མིང་རེད། བློ་ལ་གོ་རེད། གཟུང་བ་དང་འཛིན་པ། གཟུང་བ་ལབ་ན་བྱ་བ་རེད། འཛིན་པ་ལབ་ན་བྱ་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་གཟུང་བྱ་ལབ་ཡ་དེ་བྱ་བ་རེད་པས་མིང་རེད་པས་ལབ་ན་མིང་རེད། དེ་འདྲ་ཡིན་པ་ཡིན་ཙང་མིང་དང་མིང་གཉིས་བར་དུ་དེ་ལ་ཕར་སྦྱར་འོང་དུས་འབྲེལ་སྒྲ་རེད་མ་གཏོགས་བྱེད་སྒྲ་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་ཙང་མིག་ཤེས་ཀྱི་གཟུང་བྱ་ལབ་འོང་དུས་འབྲེལ་སྒྲ་རེད་མ་གཏོགས་བྱེད་སྒྲ་མ་རེད། རྣ་ཤེས་ཀྱི་མཉན་བྱ་ལབ་དུས་འབྲེལ་སྒྲ་རེད་མ་གཏོགས་བྱེད་སྒྲ་མ་རེད། མ་ཡིན་ཏེ། གཟུང་བྱ་དང་ཨ་ནི་ག་ཟེར་དགོས་རེད། མིང་གཉིས་ཀ་མིག་ཤེས་གཉིས་ཀ་ལོ་མིང་ཡིན་པའི་ཕྱིར། ཁོ་གཉིས་ཀ་མིང་ཡིན་སོང་ན་ཁོ་གཉིས་བར་ལ་བྱེད་སྒྲ་ཐོབ་ས་ཁོ་རང་ཡོད་མ་རེད། འོ་དེ་འདྲས་ཀྱི་ཐོག་ལ་ཡང་དགོངས་པ་བཞེས་ན་ཡག་པོ་ཡོད་རེད་ལ། ད་བྱེད་སྒྲ་འབྲེལ་སྒྲ་ག་འདྲས་ག་འདྲས་ཐོབ་དགོས་དང་མ་དགོས་ཡང་རྗེས་མ་གི་ང་ཚོ་བྱེད་སྒྲའི་གི་རྣམ་གཞག་བདུན་ཕྲག་རྗེས་མ་ལ་ང་ཚོ་ཡང་དེ་སྒང་ལ་ཞུ་ཆོག་རེད་བ། ལགས་སོ། ཐུགས་རྗེ་ཆེ།